སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་བྱང་ཆུབ་བར་དུ་གང་གིས་ཞིང་ཚོགས་འདུས་པའི་ཚོགས་སངས་རྒྱས་ཆོས་དང་ཚོགས་ཀྱི་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། ཞིང་ཚོགས་འདུས་པའི་ཚོགས་ནི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། གང་གིས་ཞིང་ཚོགས་འདུས་པའི་ཚོགས་ནི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ད་རིང་ང་ཚོ་ཞུ་ཡ་དེ་གི་ས་ལམ་གཙོ་རྣམ་གསུམ་གྱི་ནང་ནས་འདི་རེད། སྣོད་ལྡན་ཉན་པར་བསྐུལ་བ་དེ་རེད་བ། སྣོད་ལྡན་ཉན་པར་བསྐུལ། སྣོད་ལྡན་ཉན་པར་བསྐུལ་བ་ལབ་ན། འདི་རེད། ཉན་མཁན་དེ་ལམ་གཙོ་རྣམ་གསུམ་ཉན་མཁན་དེ་ལ་ཡ་མཚན་ཉིད་ག་འདྲ་ཚང་དགོས་ཀྱི་རེད། ཉན་ལུགས་ཉན་སྟངས་དེ་ག་འདྲ་ཞིག་ཡིན་རེད། ཉན་མཁན་དེ་མཚན་ཉིད་ག་འདྲ་ཚང་དགོས་ཀྱི་རེད་གསུངས་ཡོད། ད་དེའི་ཁ་ཐུག་ནས་གསུངས་པའི་ཉན་མཁན་དེ་ལ་དེའི་མཚན་ཉིད་ཆ་ཚང་ཚང་བ་ཡིན་ན། ཨ་ནི་གཞུང་ཁོ་རང་གི་ཉམས་ལེན་གསུངས་པ་ནང་བཞིན་དུ་ཉམས་ལེན་བྱེད་ཐུབ་ཀྱི་ཡོད། གཞུང་དེ་ནས་གསུངས་པའི་གི་ཉན་མཁན་དེ་ལ་དེའི་ད་ལྟའི་སྐབས་འདིར་མཚན་ཉིད་དེ་ག་མ་ཚང་བ་ཡིན་ན། ཡང་འདི་ག་ས་ཁོ་དེ་འདི་ཡོང་གི་མེད་པ་ཞིག་ག་ས། ལམ་འོག་ནས་ཤེས་བྱ་རྒྱུ་ཉམས་ལེན་འདི་ག་ཆ་ཚང་ཞུ་གི་ཡོད། འོ་དེ་འདྲའི་གསུངས་རེད། འོ་དེ་ཡིན་དུས་ད་རྩ་བའི་ཚིགས་བཅད་འདི་རེད་བ། གང་དག་སྲིད་པའི་བདེ་ལ་མ་ཆགས་ཤིང་། དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས། རྒྱལ་བ་དགྱེས་པའི་ལམ་དེ་ཡིན་དུས་དཔལ་ལྡན་འདི་ལ་དང་བའི་ཡིད་ཀྱིས་འདུད། ད་འདི་གང་དག་རང་འདི་ཡིན་པ་རྗེ་རིན་པོ་ཆེ་གི་རྩོམ་པ་དམ་བཅའ་བའི་ཚིག་དེ་ཡིན་པ། རྗེ་རིན་པོ་ཆེ་ཁོང་གིས་དེ་འདྲ་ཞིག་རྩོམ་གྱི་ཡིན། རྒྱལ་བ་དགྱེས་པའི་ལམ་ལ་ཡོད་པའི་སྐབས་ནས་ག་ས་དཔེ་ག་ས་འདི་བ་ག་ས། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོ་དེ། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོ་དེ། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ། ཨ་ནི་ག་ས། འོ་ད་འདི་རྗེ་རིན་པོ་ཆེ་ཁོ་རང་གིས་རྩོམ་པ་དམ་བཅའ་བ་དེ་བ། ལམ་གྱི་གཙོ་གང་དག་ཡང་ནི་ལམ་གྱི་གཙོ་བོ་རྣམ་པ་གསུམ་དེ་བརྩམ་གྱི་ཡིན་གསུངས་པ་ད། ད་རྩོམ་པ་དམ་བཅའ་བ་ཡིན་ན་བརྩམ་ས་དེ་ག་འདྲའི་ཅིག་གི་དོན་དག་རེད། གང་ཟག་ག་འདྲའི་ཅིག་གི་དོན་དག་ལ་བརྩམས། ཉན་མཁན་དེ་མི་ག་འདྲའི་ཞིག་དགོས་རེད། མཚན་ཉིད་ག་འདྲའི་ཚང་དགོས་རེད། འོ་ད་འདི་ལབ་ཡོང་དུས་ཨ་ནི་འདི་འདྲའི་ཚང་དགོས་རེད། གང་དག་སྲིད་པའི་བདེ་ལ་མ་ཆགས་ཤིང་། དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས། རྒྱལ་བ་དགྱེས་པའི་ལམ་དུ་ཡིད་དུ་མི་བརྟན་ཏེ་མཛད་དང་། འོ་དེ་རེད། དེ་འདྲའི་ཚང་དགོས་རེད་གསུངས། ད་ཨ་ནི་ངས་ལ་ཡ་དོན་དག་དེ་འགྲེལ་བཤད་མ་བརྒྱབ་འོང་ད་ཚིག་འདི་རེད། ང་ཚོ་ཐུག་ཐུག་ཅིག་བྱེད། ད་འདིའི་ནང་ནས་གང་དག་ལབ་ཡོང་དུས་འདི་ལབ་ཡོང་ས། སུ་ཡིན་ནས། གང་འདྲ་ཅིག་ཡིན་ནས། ལབ་ཡོད། ད་གང་དག་ལབ་ཡོང་དུས་སུ་ཡིན་ནས་གང་འདྲ་ཅིག་ཡིན་ནས་ལབ། མི་གང་འདྲ་ཅིག་ཡིན་ནས་གང་ཟག་གང་འདྲ་ཅིག་ཡིན་ནས། གང་འདྲ་ཞིག་དགོས་རེད། སྲིད་པའི་བདེ་ལ་མ་ཆགས་ལབ་དུས་སྲིད་པ་ལབ་ཡོང་དུས། འདི་རེད། སྲིད་པ་འཁོར་བ། ང་ཚོའི་འདི་ག་ས། སྤྱིར་བཏང་སྲིད་པ་ལ་བརྟེན་ནས་སྲིད་པ་བྱུང་སྲིད་པ་ཡོད་སྲིད་པ། གོ་རྒྱུ་མང་པོ་འདུག་ང་རང་ཚོ་བེད་སྤྱོད་མང་པོ་བཏང་གི་ཡོད་རེད། ཕ་ཡུལ་ལ་ཡང་བེད་སྤྱོད་མང་པོ་བཏང་གི་ཡོད་རེད། ད་ཆོས་ཚིག་ནང་ལ་བྱས་ན་འདི་སྲིད་པ་དེ་འཁོར་བ་ལབ་ཡོད་རེད། འཁོར་བ་དེ་ལེགས་སྦྱར་སྐད་ཀྱི་ཐོག་ནས་བྱས་ན་ནི་སམ་སཱ་ར་ལབ་པ། ཨ་ནི་ད་ནི་ཨིན་ཇིའི་ནང་ལ་ཡང་སྐད་བསྒྱུར་བྱ་བ་བྱས་ན་ནི་ circle of existence། Existence ལབ་ཚིག་དེ་སྲིད་པ་ལབ་ཚིག་གཙོ་བོ་དེ་ existence ལབ་དེ་བ། ད་ circling existence, circle existence འཁོར་བ་ལབ་དེ་བ། འོ་དེ་འོ་ན་ circle existence ལབ་དེ་ནང་ལ་ཡང་འཁོར་བ་དང་སྲིད་པ་གཉིས་ཀ་མཉམ་དུ་འགྲེལ་བཤད་རྒྱབ་ཆོག་གི་རེད་བ། Circle ལབ་ན་འཁོར་བ་རེད་བ། ཨ་ནི་ existence ལབ་དུས་ཡོད་པ་དང་སྲིད་པ་དེ་འདྲའི་སྐད་བཤད་དོ། དེ་བ་ཨིན་ཇི་ནང་བྱས་ན་འདི་རེད་ད། ད་ཡིན་ནི་འཁོར་བ་ལབ་དེ། འཁོར་བ་ལབ་དེ་ཨ་ནི་ག་འདྲ་ཅིག་བཞག་པ་རེད་ལབ་ན། ང་རང་ཚོ་མིའི་ལུས་རྟེན་དེ་འཁོར་བ་རེད་བ། འདི་འཁོར་བ་རེད་ལབ་ན། འགྲོ་བ་རིགས་དྲུག་ནང་འཁོར་བ་ར། ས་ཆ་ག་བ་འཁོར་བ་རེད། འཁོར་ས་ག་འདྲས་ཅིག་ལ་འཁོར་བ་རེད། ག་འདྲས་འཁོར་གྱི་འདུག་ད་འཁོར་ས་དེ་འཁོར་བའི་གནས་དེ་བཞག་འཁོར་བའི་གནས་དེ་ག་འདྲས་ཅིག་བཞག་ན། གཟུགས་ཀྱི་ཁམས། གཟུགས་མེད་པའི་ཁམས། འདོད་པའི་ཁམས། འདི་ཁམས་གསུམ་ཀ་འཁོར་བའི་གནས་རེད། ང་ཚོའི་མིའི་ལུས། ང་ཚོ་འཛམ་བུ་གླིང་འདི་འཁོར་བའི་གནས་རེད། འཁོར་བའི་གནས་ཀྱི་ནང་ནས་འདོད་པའི་ཁམས་རེད། ཕ་ཡུལ་ལབ་དེ་དེ་ཚོ་འཁོར་བའི་གནས་རེད། རེད་བ། ཁོ་སྡུག་བསྔལ་འཁོར་བའི་གནས་ལབ་དུས་རང་དབང་མེད་པར་སྡུག་བསྔལ་མྱོང་དགོས་ས་ས་ཆ་ཞིག་ས་འཁོར་བའི་གནས་ཟེར། ཨ་ནི་འཁོར་ལོ་འཁོར་སྟངས་དེ་ག་འདྲས་འཁོར་གྱི་རང་སྡུག་བདེ་པོ་བཤད་ན། སྐྱེ་ཡང་ཤི་ཡང་སྐྱེ་ཡང་ཤི། ཨོ་འདུག་སེ་ནི་འཁོར་བ་དེ་ལ་ཡང་འཁོར་བ་ཟེར་ལབ་པ། འདི་ལ་འོ། ད་སྲིད་པ་འཁོར་བ་གི་བདེ་བ་ལ་མ་ཆགས་ཟེར། ད་བདེ་བ་ལ་དེ་ང་ཚོ་ད་དེ་བྱས་ལ་དེ་དག་མ་ཁྲིད་ཤེས་པ། ད་དེ་ནས་དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས་ལབ་ཡོང་དུས་དལ་ལབ་དུས་དལ་དང་འབྱོར་ལབ་ཀྱི་འདུག་ད་འདི་ལས་ག་ས། ང་ཚོས་ཨིན་ཇི་ནང་ལ་བྱས་ན་དལ་ལབ་དུས་འདི་ལབ་ཀྱི་འདུག opportunity རེད་བ། མ་རེད། leisure ལབ་ཀྱི་འདུག་ཨ་ནི་དེ་ནས་འབྱོར་ལབ་དུས་ opportunity རེད། ད་གང་ཅི་འདི་གཉིས་མཉམ་དུ་བསྡོམས་ནས་ leisure and opportunity། So leisure འདི་འབྱོར་མེད་འདུག opportunity ལབ་ན་གོ་སྐབས་བཟང་པོ་ཞིག་རེད་བ། འདི་དལ་ལབ་ཡ་དེ་ཟེར། དལ་ལབ་ཡ་དེ་ opportunity བྱས། འབྱོར་ལབ་ཡ་དེ་ཨ་ནི་ leisure ལབ་ཡ་དེ་བྱས། རེད་བ། འོ་འདི་གང་ལྟར་ཡིན་ནའི་དལ། ང་རང་ཚོ་བོད་སྐད་ནང་བྱས་ན་དལ་ལབ་ན་ལྷོད་ལྷོད། ལྷོད་ལྷོད་ལབ་དལ་པོ་བྱེད། དལ་པོ་བྱེད་ལབ་ཡོང་དུས་ལྷོད་པོ་བྱེད་ལབ་ཡོང་བ། འོ་འདི་ལབ་ཡོང་དུས་ལྷོད་པོ་བྱེད་ལབ་དུས། ལྷོད་པོ་ཡོད་པ། ལྷོད་པོ་བྱེད། ལྷོད་པོ་ཡོད་པ་ལབ་དུས་དུས་ཚོད་ཡོད་པ་བྱེད། གོ་སྐབས་ཡོད་པ། དུས་ཚོད་ཡོད་པ། ཨོ་དེ་འདྲའི་ཅིག་ལ་ཡ་ཨ་ནི་དལ་ལབ་ཡོད། ད་ང་རང་ཚོ་ད་ལྟ་དེ་ལ་ཡ་དུས་ཚོད་ཡོད་པ་དལ། ང་ཚོ་གི་མི་ལུས་དེ་ལ་ཡ་དལ་འབྱོར་གྱི་མི་ལུས་ལབ་ཀྱི་འདུག་དལ་བ་དང་འབྱོར་བའི་མི་ལུས། དལ་བ་ལབ་ན་དུས་ཚོད་ཡོད་པ། ག་རེ་བྱེད་ཡག་དུས་ཚོད་ཡོད་པ་ལབ་ན་ཆོས་བྱེད་ཡག་དུས་ཚོད་ཡོད་པ། ཆོས་བྱེད་ཐུབ་པ། ཆོས་བྱེད་ཡག་དུས་ཚོད་ཡོད་པ། གོ་སྐབས་ཡོད་པ་དེ་འདྲ་ཞིག་ལ་ཡ་དལ། འདིའི་ཆ་ནས་དལ་ལབ་རེད་བ། ཨ་ནི་འབྱོར་ལབ་ཡོང་དུས། སྤྱིར་བཏང་ང་ཚོ་བོད་ཁ་སྐད་ནང་བེད་སྤྱོད་བཏང་ཡོང་དུས་འབྱོར་ལབ་ཡ་དེ་དཔལ་འབྱོར་ལབ་ཡ་དེ་རེད་བ། དེ་རེད་ག་ས། ཨིན་ཇི་ནང་བྱས་ན། Financial or economic or Wealth མ་རེད་ཤག Wealth or wealth རེད། དཔལ་འབྱོར་ལབ་ཡ་དེ་ wealth བྱས། དེ་ནས་ང་ཚོ་ད་བོད་སྐད་ནང་ཁ་ལ་ན་ད་མི་དེ་འབྱོར་སྟོབས་ཆེན་པོ་འདུག་འབྱོར་ལྡན་རེད་ཤག་ང་ཚོ་སྐད་ཆ་ཡོད། མི་འབྱོར་ལྡན་རེད་ཤག་འབྱོར་ལྡན་རེད་ཤག་ལབ་དུས་རྒྱུ་ཕྱུག་པོ་ཞེ་དྲག་རེད་ཤག་ལབ་ཡོད། འབྱོར་བ། འབྱོར་བ་ལབ་དུས་ང་ཚོ་རྒྱུ་ནོར་ལོངས་སྤྱོད་དེ་རེད་བྱས། འབྱོར་ལྡན་རེད་ཤག་ལབ་དུས་མི་དེ་རྒྱུ་ཕྱུག་པོ་རེད་ཤག་ཡང་སྐབས་རེ་དཔལ་འབྱོར་ལབ་ཡོད། ང་ཚོ་དཔལ་འབྱོར་ཆེན་པོ་ཞེ་དྲག་འདུག་དཔལ་འབྱོར་ཆེན་པོ་ཞེ་དྲག་འདུག་ལབ་ཡ་དེ་ང་ཚོའི་ད་ལྟའི་བསམ་བློའི་ནང་ལ་ཡ། ཁོ་རྒྱུ་ནོར་ལོངས་སྤྱོད་གཅིག་པུ་ཡང་ན་དངུལ་དེ་འདྲ་གཅིག་གང་བསམ་བློ་འཁོར་འགྲོ་གི་འདུག་འདི་གཅིག་པུ་ཡིན་པའི་བཟོ་འདྲ་ཞིག་མི་འདུག་ཚིག་འདི་ནང་ལ་དཔལ་འབྱོར་ལ་གཉིས་འདུག་སྤྱིར་བཏང་དཔལ་ལབ་ན་ཡོན་ཏན་ལབ་ཡོད། ཨ་ནི་ང་ལ་དཔལ་འབྱོར་ཡོད་ལབ་དུས་ང་ལ་དངུལ་ཡོད་པ་གཅིག་པུ་གོ་བཞིན་མེད། ང་ལ་ཡོན་ཏན་དང་དངུལ་ཚང་མ་ཡོད་པ་དེ་ཡ། ཨ་ནི་དཔལ་འབྱོར་ཡོད་ཟེར། བྱས་ཙང་ད་ལྟ་ང་ཚོ་ང་ལ་དཔལ་འབྱོར་ཡོད་པས་ལབ་ན་ཡོད་ལབ་ཡ་དེ་ང་ལ་ཡ་དངུལ་དང་རྒྱུ་ནོར་ཡོད་པ་གཅིག་པུ་ལ་གོ་གི་འདུག་འདི་ཡིན་ས་མ་རེད། དཔལ་ལབ་དུས་ཡོན་ཏན་བྱས། ཡོན་ཏན་དང་ཨ་ནི་རྒྱུ་ནོར་གཉིས་ཀ་ཡོད་བསྡད་པ་དེ་ལ་ཨ་ནི་ང་དཔལ་འབྱོར་ཡོད། ང་ལ་དཔལ་འབྱོར་ཡོད། ཁོ་དཔལ་འབྱོར་ཆེན་པོ་རེད་ཤག་དཔལ་འབྱོར་ལས་ཁུངས་ལབ་ཡོད་བ། འོ་ད་འདི་འདི་འདྲ་རེད་ཅེས། ཚིག་ཁོ་སྡོམ་ན་ཡང་ཁོ་རྒྱུ་ནོར་གཅིག་པུ་ཅིག་གོ་འགྲོ་གི་ཡོད་ན་ཧ་གོ་མེད། ཁོ་ཚིག་རེ་རེ་ནས་མར་དབྱེ་བ་ཕྱེ་ཡོང་དུས་འདི་འདྲ་རེ་ཞིག་གོ་གི་ཡོད། འོ་འདི་ང་ཚོ་ནམ་རྒྱུན་ཁ་སྐད་ལ་བེད་སྤྱོད་གཏོང་བསྡད་འདུག་ཨ། ད་འབྱོར་ལབ་དེ་གོ་ཚུལ་གཞན་དག་ཞིག་ནི་མཐུན་རྐྱེན་ལ་ཡང་གོ་གི་ཡོད། མཐུན་རྐྱེན་རེད་བ། བྱས་ཙང་མཐུན་རྐྱེན་ལབ་དུས་ཁོ་ལས་ཀ་དཔེར་ན་ལས་ཀ་ཅིག་བྱེད་ཀྱི་ཡིན་ན་ལས་ཀ་དེ་བྱེད་པ་ལ་མཐུན་རྐྱེན་འདི་ག་རེ། མི་གཟུགས་པོ་ཐང་ཐང་དགོས་ཀྱི་ཡོད་རེད། ཨ་ནི་ཤེས་ཡོན་དགོས་ཀྱི་ཡོད་རེད། ཁོ་རྒྱུན་ལ་ཡ་གཅིག་ཁོ་ཀམ་པུ་ཊར་དང་ག་རེ་ཚང་དགོས་ཀྱི་ཡོད་རེད། འདི་ཚང་མ་ཚང་སོང་ན་འདི་མཐུན་རྐྱེན་ཚང་བ་ལ་ཡོད་པ། མཐུན་པའི་རྐྱེན། སོ་སོའི་གི་ལས་ཀ་བྱེད་ཡ་དེ་དང་མཐུན་པའི་གི་རྒྱུ་དང་རྐྱེན་ཡོངས་སུ་རྫོགས་པ་ཚང་སོང་ན་ཨ་ནི་ལས་ཀ་དེ་བྱེད་ཐུབ་ཀྱི་ཡོད། ད་མཐུན་པའི་རྐྱེན། ཨོ་མཐུན་རྐྱེན་ལབ་འགྲོ་བ། བྱས་ཙང་ད་ད་ལྟ་སྦྱོར་ལབ་ཡ་དེ་གཙོ་བོ་མཐུན་རྐྱེན་ལ་གོ་དགོས་ཀྱི་རེད། ཆོས་ནི་བྱེད་ན། འདི་སྦྱོར་འདི་མཐུན་རྐྱེན་གང་ཞིག་གོ་ན་ང་རང་ཚོ་ད་ཆོས་བྱེད་པ་ལ་ཡ་མཐུན་རྐྱེན་ཆ་ཚང་བ་ཚང་དགོས། འདི་དཔེར་ན་ད་རིང་འདི་ལྟ་ད་ཡ། ང་རང་ཚོ་གཅིག་གིས་གཅིག་ཚོ་ལ་ཐག་ཉེ་པོ་ཅིག་ནས་འགྲོ་དགོས་སྔོན་མ་ཡིན་ན། དེ་ལས་དཀའ་ལས་ཁག་ཡོད་ལ་ཆོས་ཅིག་ཞུས་ན་ཡིན་གཅིག་མིན་གཅིག་རྒན་གཅིག་མདུན་ལ་ཡ་ཕྱིན་བྱས། དེ་འདྲས་ཅིག་རེད་མ་གཏོགས། གོ་སྐབས་དེ་འདྲས་ཡོད་མ་རེད་བ། ད་དེང་སང་སོ་སོའི་ནང་ལ་བསྡད་ནས་ཨ་ནི་ཉན་གི་མཐུན་རྐྱེན་ཚང་བསྡད་ཡོད། ཨ་ནི་སོ་སོའི་ཉན་ཡ་ལ་སོ་སོ་ལ་ཡ་ཅིག་དབང་པོ་ཆ་ཚང་ཚང་བསྡད་ཡོད་རེད་བ། ཨ་ནི་ཅིག་ག་ལབ་དགོས་རེད། ཕྱིའི་གི་མཁོ་སྒྲུབ་ཀྱི་ཆ་ནས་བྱས་ནའི་མཐུན་རྐྱེན་ཚང་བསྡད་ཡོད་རེད། ནང་གི་སོ་སོའི་ནང་གི་ག་ལབ་དགོས་རེད། ནང་གི་མཐུན་རྐྱེན་དང་ཕྱིའི་མཐུན་རྐྱེན་གང་ཅི་གཉིས་ཆ་ཚང་བསྡད་ཡོད་རེད་བ། འོ་འདི་ལ་ཡང་མཐུན་རྐྱེན་ཚང་བ་ཆོས་བྱེད་པའི་མཐུན་རྐྱེན་ཚང་བ། དལ་བ་ལབ་དུས་ཆོས་བྱེད་པ་ལ་གོ་སྐབས་ཡོད་པ། འབྱོར་བ་ལབ་དུས་ཆོས་བྱེད་པ་ལ་མཐུན་རྐྱེན་ཚང་བ། འོ་འདི་ལབ་ཡོང་དུས་བྱས་ཙང་ང་ཚོ་དལ་འབྱོར་ལབ་ཡོང་དུས་ཆོས་བྱེད་པ་ལ་གོ་སྐབས་མེད་མཁན་འདི་ག་འདྲས་ཅིག་ཡོད་རེད། འདི་ངོས་འཛིན་དགོས། ཆོས་བྱེད་པ་ལ་གོ་སྐབས་ཡོད་པ་འདི་ང་ཚོ་ཡིན་ན། མིའི་ལུས་འདི་ཆོས་བྱེད་པ་ལ་གོ་སྐབས་ཡོད་མཁན་བྱས་ན་ཆོས་བྱེད་པ་ལ་གོ་སྐབས་མེད་མཁན་འདི་ག་འདྲས་ཅིག་རེད་ལབ་དུས་མི་ཁོམ་པ་བརྒྱད། ཨ་ནི་གྲངས་ཚིག་འདུག་དམྱལ་བ། ཡི་དྭགས། དུད་འགྲོ། ཨ་ནི་ཅིག་ཀླ་ཀློ། དཔེར་ན་སངས་རྒྱས་ཆོས་མེད་པའི་ས་ཆ་དེ་འདྲ་མཐའ་འཁོབ་དེ་འདྲ་སྐྱེ་བ་དེ་འདྲ་ཡང་སྣང་ལ་བྱེད། ཨ་ནི་ལྷ་ཚེ་རིང་པོ། ལོག་ལྟ་ཅན། ཨ་ནི་སངས་རྒྱས་འདི་ལ་གོ་ས། འོ་རེད། ལོག་ལྟ་ཅན། སངས་རྒྱས་མ་བྱོན་པའི་ས་ལ་སྐྱེ་བ། ཨ་ནི་ལྐུགས་པ་དང་དབང་པོ་ཡོངས་སུ་ཚང་བ། ཨ་ནི་འདུག་ཟེར། དེ་བྱེད་ཡོང་དུས་མི་ཁོམ་པ་བརྒྱད་ལབ་དེ་ལ་ཡང་། མི་ཁོམ་པ་བརྒྱད་ལབ་ཡོང་དུས། མིའི་མི་ཁོམ་པ་བརྒྱད་དང་། ཨ་ནི་ག་ས། མི་མ་ཡིན་པའི་མི་ཁོམ་པ་བརྒྱད། དཔེར་ན་དམྱལ་བ། ཡི་དྭགས། དུད་འགྲོ། ལྷ་ཚེ་རིང་པོ། འདི་བཞི་འདི་མི་མ་ཡིན་པའི་མི་ཁོམ་པ་བརྒྱད། མི་ལ་ཡང་མི་ཁོམ་པ་བརྒྱད་ག་རེ་ཡོད་ལབ་ན། ཆོས་མེད་པའི་མཐའ་འཁོབ་ལུང་པ་ཞིག་ལ་སྐྱེས་ན་ཨ་ནི་ཆོས་བྱེད་ཡ་ཡོད། ཆོས་བྱེད་པ་བསམ་ནའི་བྱེད་ཡ་ཡོད་མ་རེད། ཁོ་ལུང་པ་ཁོ་རང་ཆོས་གྲགས་མེད་ཙང་དེ་འདྲ་ཞིག་རེད། ཡང་ལོག་ལྟ་ཅན་ཆོས་རྩ་བ་ཉིད་ནས་ཁས་མ་ལེན་མཁན་ཅིག་གི་ས་ཅིག་ཡིན་ན་ནི་ཡང་ཁོ་ལོག་ལྟའི་དབང་གིས་ཁོ་ཆོས་བྱེད་ཡ་གོ་སྐབས་མེད་པ་འདྲ་ཞིག་རེད། ཨ་ནི་ཆོས་གསུང་སངས་རྒྱས་རྩ་བ་ཉིད་ནས་བྱོན་མ་མྱོང་ས་ཀྱི་ས་ཆ་ཡིན་ན་ནི་ཁོ་སངས་རྒྱས་མ་བྱོན་པ་ལ་ཡང་འདི་ལྟ་སངས་རྒྱས་དངོས་སུ་བྱོན་པ་དང་མ་བྱོན་པ། ང་རང་ཚོ་བོད་ལ་ཡིན་ན་སངས་རྒྱས་དངོས་སུ་བྱོན་ཡོད་མ་རེད་བ། ཡིན་ནའི་ད་སངས་རྒྱས་དངོས་སུ་བྱོན་པ་དང་མཚུངས་པ་ད་མ་སྐྱེས་ཆེན་དམ་པ་མང་པོ་བྱོན་ཡོད་རེད་བ། བླ་མ་དགེ་བཤེས་མང་པོ་བྱོན་ཡོད་རེད་བ། འོ་འདི་གས་དེ་བྱོན་པ་ཡིན་ཙང་ང་རང་ཚོ་ཆོས་ཉན་དགོས་རེད། འདི་གས་དེ་མ་བྱོན་ཡོད་ན་གསུང་མཁན་མེད་པ་རེད། གསུང་མཁན་མེད་དུས་ཆོས་ཉན་དགོས། ཡང་གསུང་མཁན་ཡོད་པ་ལུང་པ་ལ་ཆོས་དར་བསྡད་ཡོད་ན་ཡང་སོ་སོའི་དབང་པོ་མ་ཚང་བ། དཔེར་ན་མིག་གིས་མཐོང་མ་ཐུབ་ཡ་དང་ཨམ་ཅོག་གོ་མ་ཐུབ་ཡ་དེ་འདྲ་དང་ཡང་གཅིག་གིས་ཀླད་པའི་ལས་ཀ་མ་བྱེད་ཡ་དང་དེ་འདྲའི་གི་དབང་པོ་མ་ཚང་བ་ཅིག་སྐྱེས་བསྡད་ན་ཡང་ཆོས་བྱེད་ཡ་གོ་སྐབས་མེད་པ་ཡིན་པ་རེད། ད་ད་ལྟའི་ཆ་ལ་བྱེད་དུས་དབང་པོ་ཚང་ཡོད་རེད། ཆོས་བྱེད་ས་གི་ས་ཆ་དེ་སླེབས་ཡོད་རེད། ཆོས་ཤེས་མཁན་ཡོད་རེད། ཆོས་བྱེད་ལྟ་ཡ་དཔེ་ཆ་ཡོད་རེད། མཐུན་རྐྱེན་ཡོངས་རྫོགས་པ་ཚང་བསྡད་ཡོད་ཙང་ཆོས་བྱེད་ཡ་ཁོམ་པ་སོང་ཙང་མི་ཁོམ་པ་སོང་ཙང་རེད་བ། མི་ཁོམ་པ་བརྒྱད་དང་བྲལ་བ་ཡིན་ཙང་ཁོམ་པ། ད་ང་ཚོ་ད་ལྟ་བར་དུ་བརྒྱད་གྲངས་ཀ་བརྩི་གི་ཡོད་རེད། ད་དེང་སང་བླ་མ་ཚོ་གིས་མི་ཁོམ་པ་དགུ་གྲངས་ཀ་བརྩི་གི་ཡོད་རེད། དེ་གས་དེ་ཚང་མ་ཚང་བསྡད་ནས་ལས་ཀ་གཅིག་ལ་འབྲེལ་བ་བརྒྱབ་བྱས། རེད་བ། ལས་ཀ་གཅིག་ལ་འབྲེལ་བ་ཞེ་པོ་བརྒྱབ་ནས་ཨ་ནི་ཆོས་བྱེད་དུས་ཚོད་མེད་པ། སོ་སོ་དབང་པོ་ཚང་བསྡད་ཡོད་རེད། ལུང་པ་ཆོས་དར་བསྡད་ཡོད་རེད། སངས་རྒྱས་བྱོན་མྱོང་ཡོད་རེད། ཆོས་ཤེས་མཁན་ཡོད་རེད། རེད་བ། ཨ་ནི་བསམ་བློ་བཏང་ན་བསམ་བློ་བཏང་ཐུབ་ཀྱི་ཡོད་རེད། ཡིན་ན་ཡང་ལས་ཀ་གཅིག་ལ་མགོ་འཁོར་བྱས། དེ་འདྲའི་བྱས་ནས་ཨ་ནི་ཅིག་དཔེར་ན་ཚོང་ལས་ཡིན་ནའི་རེད། ཅིག་ལས་ཀ་ག་འདྲ་ཅིག་ཡིན་ནའི་ལས་ཀ་དེ་ལ་མགོ་འཁོར་ནས་ག་འདྲ་ཡང་ན་འདི་འདྲའི་ཐུགས་སྤྲོ་དང་དེ་འདྲ་ལ་ཡང་མགོ་འཁོར་བ། ཡང་ན་ཚོང་ལས་ལ་མགོ་འཁོར། དེ་འདྲའི་ལ་མགོ་འཁོར་བྱས་ཆོས་བྱེད་ཡ་མགོ་འཁོར་བ། མི་ཁོམ་པ་དགུ་པ་ལ་བརྩི་དགོས། མི་ཁོམ་པ་དགུ་ལ་བརྩི་དགོས། སྔོན་མ་བརྒྱད་ཟེར་འདི་གང་ཡང་འདི་སྣོན་པ་རྒྱབ་བྱས་མི་ཁོམ་པ་དགུ་ལ་བརྩི་དགོས། གང་ལྟར་ཡང་ནི་དལ་བ་ལབ་དུས་ཆོས་བྱེད་པ་ཁོམ་པ་བྱས། འབྱོར་བ་ལབ་དུས་ཆོས་བྱེད་པའི་མཐུན་རྐྱེན་ཡོངས་སུ་ཚང་བ་བྱས། ང་ཚོ་ནམ་རྒྱུན་དལ་འབྱོར་ཆོས་18། དལ་འབྱོར་ཆོས་18དང་ལྡན་པའི་མི་ལུས་ཤིག་བྱས་ལ་ཡོང་དུས་དལ་བ་བརྒྱད། འབྱོར་བ་10། རེད་བ། དལ་བ་བརྒྱད་ལ་ཡོང་དུས་མི་ཁོམ་པ་བརྒྱད་དང་བྲལ་བ་ཡི་དལ་བ་བརྒྱད། དམྱལ་བ་ལ་སྐྱེས་ཡོད་མ་རེད། དམྱལ་བ་ལ་སྐྱེས་ན་ཆོས་བྱེད་ཁོམ་ཡོད་མ་རེད། དམྱལ་བ་ལ་སྐྱེས་མེད་ཙང་ སྣང་བ་ལ་མ་སྐྱེས་པའི་བདེ་བ་ཅིག་དེ་ནང་བཞིན་གྱི་བརྒྱད་དེ་དང་པོ་བརྩི། སྦྱོར་བ་10། འོ་འདུག་གྲངས་ཀ་བརྩི་ཡོང་དུས་དལ་འབྱོར་གྱི་ཆོས་18ཆགས་ཡོད། ད་དལ་འབྱོར་བྱས། ད་དེ་བརྩོན་པ་ལ་འདི་ད་ང་ཚོ་ཧ་གོ་རོ། ད་དལ་བ་བརྒྱད་པ་ལབ་ཡོང་དུས་འདི་ནང་ལ་ཡ་དལ་བ་ལབ་དུས་ཁ་སང་ཞུས་ཚར་རེད། བདུད་བཞི་ལས་རྒྱལ་བ་ཡིན་ཙང་རྒྱལ་བ། ཡང་ན་སྒྲིབ་པ་གཉིས་ལས་རྒྱལ་བ་ཡིན་ཙང་རྒྱལ་བ། འོ་འདི་ཞུས་ཚར་རེད། ད་བརྒྱད་པ་ལབ་དུས་ང་ཚོ་ནམ་རྒྱུན་ཁ་སྐད་ཐོག་ལ་བེད་སྤྱོད་ཞེ་དྲག་བཏང་གི་ཡོད་མ་རེད། གང་ཙམ་ཞེ་ས་བྱེད་ཡོང་དུས་ཞེ་ས་བྱེད་མྱོང་མཁན་དེ་འདྲ་ཡིན་ན་ཞེ་ས་བྱེད་ཡོང་དུས་ཚིག་འདི་གོ་བ་ཡོད། བླ་མ་ཐུགས་དགྱེས་པོ་ཞེ་དྲག་བྱུང་ཤག་བ། དགྱེས་ལ་སྐྱིད་རོགས། དགའ་པོ་བྱུང་ནས་སྐད་ཆ་བྱེད། བླ་མ་ཐུགས་དགྱེས་པོ་ཞེ་དྲག་བྱུང་ཤག་ལབ་དུས་བླ་མ་དགའ་པོ་བྱུང་ཤག་ལབ། ཨ་ནི། དགེ་བཤེས་གནང་རོགས། ང་ཚོ་དེ་འདྲའི་བསྙེན་པ་དེ་འདྲ་སྙན་སྤྲད་འདུག་ཨ་ནི་དགེ་བཤེས་གནང་རོགས། དགེ་བཤེས་གནང་རོགས་ལབ་དུས་ཨ་ནི་འདི་ལ་ཡ་ཨ་ནི་ཐུགས་དགའ་པོའི་ཐོག་ནས་ཞལ་ལོ་བྱེད་ཟེར་ལབ་ཆོག་དགེ་བཤེས་གནང་རོགས། དེ་འདྲའི་གི་ང་ཚོ་དེ་ཚིག་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། ཞེ་ས་བྱེད་མཁན་གྱི་སྐབས་ལ། ད་ཞེ་ས་མ་བྱེད་པའི་སྐབས་ལ་ང་ཚོ་ད་འདི་རུ་བ་ང་དགའ་པོ་བྱུང་ཤག་ངས་ཁྱེད་རང་འདི་སྤྲད་ནས་ངས་དགའ་པོ་ཡོང་བའི་རེ་བ་ཡོད་ལབ་ཡ་འདི་ཚོ་ད་འདི་སྐད་ཆ་འདུག་བ། ཐུགས་དགྱེས་དགྱེས་ལབ་ཡ་འདི་ད་འདི་རེད་བ། དགའ་པོ་བྱུང་ནས་སྐད་ཆ་བྱས། ད་དེ་ནས་ད་ལམ་འདི་ལམ་འོག་ཡིད་རྟོན་པ། དལ་བ་བརྒྱད་པའི་ལམ་ལ་ཡིད་རྟོན་པ་ལབ་ཡོང་དུས་ད་འདི་རུ་བ་ས། Trust ཡིད་ཆེས་བྱེད་པ། བློས་བཀལ་བ། ཆ་འཇོག་བྱེད་པ། བ་ངས་ག་རེ་ཡིན་ནའི་མིན་ནའི་ཁྱེད་རང་རང་ཡིན་ཟེར། དཔེར་ན་ང་ཚོ་སྐྱབས་འགྲོ་བྱེད་མཁན་བྱས་ན། སྐྱིད་སྡུག་ལེགས་ཉེས་ག་འདྲ་བྱུང་ནའི་ཁྱེད་རང་རང་ཨ་ནི་ཡིན་ཟེར་ལབ་ཡ་དེ་འདི་ལ་གོ་སོང་། བློས་བཀལ་བ། སོ་སོས་ཕར་བློས་བཀལ། ཡག་ག་བྱུང་ནའི་ཁྱེད་རང་ཡིན། སྡུག་ག་བྱུང་ནའི་ཁྱེད་རང་ཡིན་ལབ་དུས་ཕར་བློས་བཀལ། ད་ཁོ་རང་ག་རེ་བྱེད་ནས་ཁོ་རང་གི་ལམ་སྟོན་ག་རེ་བྱེད་ནས་འདི་བར་འགྲོ་གི་ཡིན་ལབ་ཡོང་དུས་བློས་བཀལ་བ་རེད། ཨ་ནི་ཡིད་ཆེས་བྱེད་པ་རེད། ཆ་འཇོག་བྱེད་པ། འོ་བྱས་ཙང་ཡིད་རྟོན་པ་ལབ་ཡ་དེ་དེ་འདྲ་ཅིག་ལ་ཡོད། ཡིད་ཆེས་བྱེད་པ་ཅིག་དང་ཆ་འཇོག་བྱེད་པ། བློས་བཀལ་བ། འོ་དེ་འདྲ་ཅིག་ལ་ཡིད་རྟོན་པ་ལབ་ཡ། མིང་དེ་རེད་བ། དལ་བ་བརྒྱད་པའི་ལམ་ལ་ཡིད་རྟོན་པའི་སྐལ་ལྡན་དེ་དག་དང་བའི་ཡིད་ཀྱིས། དེ་དང་བ་ལབ་ཡ་དེ་དྭངས་མ་ལབ་ཡ་དེ། ཆུ་གཙང་མ་གཙང་རྐྱང་། ཆུ་ཡིན་ན་ཆུ་དྭངས་མ་ལབ་དེ་ཆུ་གཙང་མ་གཙང་རྐྱང་ལབ་ཡ་དེ་རེད་བ། ད་ད་ལྟ་དེ་ལ་ཡིད་དྭངས་མ། སེམས་ལ་ཡ་ཅིག་ཀུན་སློང་ངན་པས་བསླད་པ་མ་ཡིན་པ། གཙང་མ་གཙང་རྐྱང་ཅིག་ཡིན་པ་ཟེར་གྱི་དང་བའི་ཡིད་ལབ་ཡ་དེ་ཟེར། ཀུན་སློང་གཙང་མ། འོ། ཀུན་སློང་ཡག་པོ་ཀུན་སློང་བཟང་པོ་དེ་ལ་དང་བའི་ཡིད། འོ་ད་དེ་འདྲའི་ཅིག་རེད། ད་ཚིག་གི་ཙམ་ཞིག་བཤད་པའོ། ད་དོན་དག་ལ་ཡ་འགྲེལ་བཤད་རྒྱག་པ་ལ་ཡ་ང་ཚོ་དེ་དྲི་བ་ཁ་ཤས་ཤིག་འདུག་བ། དེ་འདྲའི་དྲི་བ་སླེབས་ཡོང་གི་འདུག་བ། ཚིག་དང་པོའི་འདི་ནང་ཚིག་དང་པོ་འདི་ནང་ལ་ཡ་གང་དག་སྲིད་པའི་བདེ་ལ་མ་ཆགས་ཤིང་ཟེར་ཡོང་དུས། སྲིད་པའི་བདེ་བ་དེ་ག་རེ་རེད། རང་བཞིན་གྱིས་ད་དྲི་བ་སླེབས་ཡོང་གི་རེད་བ། འོ་མ་ཚུད་པ་ཡིན་ན་སྲིད་པའི་བདེ་བ་ལ་གང་འདྲ་ཞིག་བཞག་ཨ་ནི་སྲིད་པའི་བདེ་བ་དེ་ལ་མ་ཆགས་པའི་རྒྱུ་མཚན། མ་ཆགས་ལབ་དགོས་པའི་རྒྱུ་མཚན་ག་རེ། བ། རོ་མ་ཆགས་ལབ་དུས་ད་not attached བ། བྱས་ཙང་མ་ཆགས་པའི་གསུངས་པའི་རྒྱུ་མཚན་ག་རེ། ཚིག་དང་པོ་དེ་ནང་དྲི་བ་གཉིས་སླེབས་ཡོད་དོ། ཚིག་གཉིས་པ་དེ་ནང་ལ་ཡ། ཨ་ནི་དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ལ་དེ་དལ་འབྱོར་ལབ་ན་ག་རེ་རེད། ད་ད་གིན་རོབ་ཅིག་ཞུས་ཡིན་པ། དལ་བ་དང་འབྱོར་བ་དལ་འབྱོར། དེ་དོན་ཡོད་པར་བྱ། བ་དོན་ཡོད་པར་དལ་འབྱོར་དོན་ཡོད་བྱ་ལ་དོན་དག་ཡོད་པར་བྱེད་ཤོག་བ་དོན་དག་ག་ས། དལ་འབྱོར་གྱི་མི་ལུས་དེ་དོན་དག་ཡོད་པར་བྱེད་ཤོག་གསུངས་ཡོད་ར། ད་དོན་དག་ཡོད་པར་བྱེད་ལ་ཡ་དོན་དག་དེ་ག་རེ་བཞག་པ། འོ་དེ་བྱུང་གི་ཡོད། དལ་བ་བརྒྱད་པའི་ལམ་ལ་ཡིད་བརྟན་པས་ལབ་ཡོང་དུས་ད་ལམ་གང་ཞིག་ག་ལམ་གང་འདྲས་ཅིག་ཡིན་ནས་ད་ད་ལྟ་འདི་ལམ་གྱི་གཙོ་བོ་རྣམ་པ་གསུམ་འདུག་བ། ལམ་གྱི་གཙོ་བོ་རྣམ་པ་གསུམ་འདི་རྒྱལ་བ་ཉམས་ལེན་བྱས་སོང་ན་རྒྱལ་བ་ཐུགས་དགྱེས་པ་ཡང་ཡོང་གི་རེད། དེ་འདྲའི་ལམ་གསུམ་དེ་ལ་ང་རང་ཚོས་ཆ་འཇོག་བྱས་ནས་བྱེད་ཀྱི་རེད། ཡིད་ཆེས་བྱེད་ཆོག་གི་རེད། འདི་སྐྱེ་ས་ཅིག་བདག་པོ་བྱེད་ཀྱི་རེད། འོ་དལ་བ་བརྒྱད་པའི་ལམ་ད་འདི་ག་རེ་བཞག་པ་རེད། གང་འདྲས་རེད། ཆོག་ཞིག་ལས་འོ་ད། ད་ཚིག་བཞི་པའི་ནང་ལ་སྐལ་ལྡན་དེ་དག་དང་བའི་ཡིད་ཀྱིས་ཉོན་ལབ་དུས། ང་ཚོ་ནམ་རྒྱུན་ཉན་ཡ་དེ་ཨམ་ཅོག་ཡིན། ཆོས་བཤད་ཡོང་དུས་མ་ཅིག་སྐད་ཆ་བཤད་ཡོང་དུས་ཉན་ཡ་དེ་ཨམ་ཅོག་ཡིན། ད་ལྟ་འདིའི་ནང་ལ་ཡ་དང་བའི་ཡིད་ཀྱིས་ཉོན་གསུངས་འདུག་དེ་རྒྱུ་མཚན་ཡིད་ཀྱིས་ཉོན། འོ་ད་འདི་དྲི་བ་འདི་ཚོ་ལ་ཡ་ཨ་ནི་ལན་གྱི་བཟོ་ལ་དེ་ཡ་ཨ་ནི་རྩ་བའི་ཚིག་ལན་འདུག་པ། འོ་འདི་རེད། ད་ང་ཚོ་དྲི་བ་དང་པོ་དེ་ལ་བལྟས་བཤད་པ་ཡིན་ན་སྲིད་པའི་བདེ་བ་དེ་ག་རེ་རེད། འོ། སྲིད་པའི་བདེ་བ་དེ་ག་རེ་རེད་ལབ་ཡང་ན། ང་ནི་བ་དེ་བྲིས་པ་ནང་བཞིན་དེ་གང་ལྟར་ང་རང་ཚོ་འཇིག་རྟེན་ཕལ་པའི་གང་བློས་གཏོང་མི་ཐུབ་པ། ཁ་བྲལ་མི་ཐུབ་པ། འོ་དེ་ག་ཚང་མ་སྲིད་པའི་བདེ་བ་རེད། ང་ཚོས་ད་བློས་བཏང་མ་ཕོད་མང་པོ་ཅིག་ཡོད་པ། ད་མ་གང་ན་ཅིག་གང་བཤད་ན་ང་རང་ཚོས་སྤྱོད་བཞིན་པའི་གནས་ཁང་། དཔེར་ན་འཛམ་བུ་གླིང་གི་ས་ཆ་འདི། འདིའི་སྒང་ལ་ཡོད་པའི་ང་རང་ཚོའི་བསྡད་ས་ཁང་པ། འདི་གའི་འདི་ཁང་པ་ཡག་པོ་ཡོད་ན་སྐྱིད་པོ་ཡོད་རེད། རོ། ཨ་ནི་ཁང་པ་ཡག་པོ་མེད་ན་སྐྱིད་པོ་ཡོད་མ་རེད། བྱས་ན་ཁང་པ་བཟང་པོ་དེ་རེད། དེ་གའི་སྲིད་པའི་བདེ་བ་རེད། ཁང་པ་བདག་པོ་བཟང་ཁང་པ་སྐྱིད་པོའི་ནང་བསྡད་སོང་ན་ཅིག་ང་རང་ཚོ་བདེ་བ་སྐྱིད་པོ་འདི་སྲིད་པའི་བདེ་བ་རེད། གནས་ལ་གནས་ཁང་ལ་བརྟེན་པའི་སྲིད་པའི་བདེ་བ། རང་བཞིན་གྱི་ལུས། རོ། སོ་སོ་སོའི་ལུས་ལ་བརྟེན་ནས་ལུས་ཡག་པོ་ཡོད་ན། ཕུན་སུམ་ཚོགས་པ་ཡག་པོ་ཅིག་ཡོད་ན་དེ་ལ་བརྟེན་ནས་སོ་སོའི་བདེ་བ་མྱོང་དགོས། དེ་ནང་བཞིན་གཞན་གྱི་ལུས་ཕུན་སུམ་ཚོགས་པ་ལ་བལྟས་ནས་སོ་སོ་ལ་བདེ་བ་ཡོང་། འོ་རང་བཞིན་གཉིས་ཀའི་ལུས་དེ་གི་དེ་ཡང་སྲིད་ཡོད་དོ། ད་དེ་ད་ནི་སྲིད་པའི་བདེ་བ་ལ་ཡ་དེ། ད་ནི་ངས་དེ་གནས་ཁང་དང་རང་བཞིན་གྱི་ལུས་དང་གསེར་དངུལ་ལོངས་སྤྱོད་ལབ་བསྡད་ཡ་དེ་ག་རེ་རེད་ན། སྲིད་པའི་བདེ་བ་འབྱུང་ས་གི་གཞི་དེ། དེ་ལ་བརྟེན་ནས་ང་རང་ཚོ་བདེ་བ་རེ་རེ་མྱོང་གི་ཡོད། འོ་དེ་ད་སྲིད་པའི་བདེ་བ་དེ་དེར་སྦྱང་རྒྱུ་ད་སྲིད་པའི་རང་བཞིན་གྱི་ལུས་ལ་བརྟེན་པའི་བདེ་བ། གནས་ཁང་ལ་བརྟེན་པའི་བདེ་བ། གསེར་དངུལ་ལོངས་སྤྱོད་ལ་བརྟེན་པའི་བདེ་བ། ཚོང་བཟང་པོ་ལ་བརྟེན་པའི་བདེ་བ། གཏམ་སྙན་གྲགས་ཡག་པོ་ཡོང་བ་ལ་བརྟེན་པའི་བདེ་བ། གོ་ས་མང་གོ་ས་མཐོན་པོ་ཆགས་སོང་ན་ཡང་དེ་ལ་བརྟེན་ནས་བདེ་བ་བྱུང་། འཁོར་མང་པོ་ཡོང་ན་དེ་ལ་བརྟེན་ནས་བདེ་བ་བྱུང་། ཟས་དང་གོས་བཟང་པོ་ཡོད་ན་དེ་ལ་བརྟེན་ནས་བདེ་བ་བྱུང་། འདོད་པའི་ཡོན་ཏན་ཡག་པོ་ཡོད་ན་དེ་ལ་བརྟེན་ནས་བདེ་བ་བྱུང་། ཕོ་མོ་གཉིས་བརྩེ་བ་བརྩེ་དུང་ཕར་ཚུར་བརྩེ་དུང་ལ་བརྟེན་ནས་ཡང་བདེ་བ་ཡོང་ཅིག་གཉེན་ཉེ་འབྲེལ་ཕར་ཚུར་སྤུན་ཀྱག་ཕར་ཚུར་བརྩེ་གཅིག་བརྩེ་དུང་ལ་བརྟེན་ནས་བདེ་བ་ཡོང་ཅིག་འོ་འདི་འདྲའི་རིགས་སུ་གྱུར་པ་ད་ང་ཚོས་ང་རང་ཚོ་གི་ནམ་རྒྱུན་ང་རང་ཚོ་གི་འདི་བདེ་སྐྱིད་རེད་བདེ་སྐྱིད་རེད་བསམ་བསྡད་ཡག་གི་རིགས་ཡོངས་རྫོགས་འདི་སྲིད་པའི་བདེ་བ། འཁོར་བའི་བདེ་བ་རེད་དེ། འོ་ད་འདི་དགོངས་པ་བཞེས་དགོས། ད་འདི་ད་ལྟ་འདི་ནང་ག་ཚོད་འདི་ཐུབ་ཐུབ་ཅིག་ངོས་ཐུབ་ཐུབ་ཡོད་རེད། ངོས་ཐུབ་ཞུས་ཡོད་རེད། ད་འདི་ནང་འདི་མ་ཞུས་པ་ད་དུང་ཡིན་ནའི་ཡོད་རེད་བ། སྲིད་པའི་བདེ་བ་ཡོད་རེད། དཔེར་ན་འཆམ་འཆམ་འགྲོ། འཆམ་འཆམ་འགྲོ་བ་དེ་ནི་སྲིད་པའི་བདེ་བ། ཆང་ཨ་རག་འཐུང་བ་དེ་ནི་སྲིད་པའི་བདེ་བ། ཤ་དང་དེ་ནས་ཅིག་ཟ་ནས་ཡང་དེ་ལ་དེ་ནས་དེ་ནས་འོ་གི་ད་གང་ཅི་རིགས་སུ་གྱུར་པ་ཆ་ཚང་མ་ནི་སྡོམ་ཚོ་རྒྱག་ན་ངས་ད་གིན་ཞུས་པ་ནི་ཅིག་རེད། ང་ཚོས་གང་ཅི་བློས་བཏང་མ་ཐུབ་ཡ། དེ་སྐྱིད་པོ་ཞེ་པོ་ཡིན་པ་དེ་ཚོར་ནས་དེ་ལ་འདི་བློས་བཏང་མ་ཐུབ་པ་དེ་དང་ཁ་བྲལ་མ་ཐུབ་ཡ་ཅིག་དེ་དང་ཁ་བྲལ་ན་སྡུག་བསྔལ་ཡིན་པ་ཅིག་དེ་དང་ཁ་མ་བྲལ་ན་སྐྱིད་པོ་ཡིན་པའི་བསམ་བློ་འཁོར་བསྡད་ཡ་ཅིག་དེ་འདྲའི་གི་རིགས་ག་འདྲ་ཅིག་ཡིན་ནའི་འདི་སྲིད་པའི་བདེ་བ་ཆགས་ཡོད་རེད། སྲིད་པའི་བདེ་བ་ལ་དེ་འདྲ་ཞིག་ངོས་འཛིན་བྱེད་ཀྱི་ཡིན་ཏེ། ད་འདི་གའི་དེ་ལ་མ་ཆགས་གསུང་གི་འདུག་བ། གནས་ཁང་ལོངས་སྤྱོད། དཔེར་ན་ང་རང་ཚོ་ལ་ཡ་ཁང་པ་དགོས་ཀྱི་ཡོད་རེད། ལུས་བཟང་པོ་དགོས་ཀྱི་ཡོད་རེད། ཟས་དང་གོས་བཟང་པོ་དགོས་ཀྱི་ཡོད་རེད། ལོངས་སྤྱོད་ཡག་པོ་དགོས་ཀྱི་ཡོད་རེད། གཏམ་སྙན་གྲགས་དགོས་ཀྱི་ཡོད་རེད། ཡིན་དུས་དེ་ལ་མ་ཆགས་གསུང་ཡོང་དུས་དེ་གའི་དེ་དགོས་ཀྱི་མ་རེད་གསུང་གི་ཡོད་ད། དེ་གའི་གང་རག་པ་དེ་ལ་ཡང་ལོངས་སྤྱོད། ཆགས་ཞེན་མ་བྱེད། ཆགས་ཞེན་བྱེད་ལ་དུ་ངོམས་པ་མེད་པ། རེད་བ། དེ་འདིར་བ་ག་ས། Unsatisfied ས་ག་ས། རེད་བ། Unsatisfaction རེད། ངོམས་པ་མེད་པ་ལ་འདི། Satisfied ལབ་ན་ངོམས་པ་དེ་རེད་བ། Unsatisfied རེད། འོ་དེ་འདྲའི་འདྲ་བོ་ཅིག་རེད། ད་དེ་ངོམས་པ་མེད་པ་ཅིག་རེད་བ། དཔེར་ན་ཁང་པ་གཅིག་རག་སོང་ན་འདི་ལས་ཡག་ག་དགོས་ཡོད་པ་ཞིག་ཁང་པ་ཡག་པོ་རག་ན་དཔེ་ཡག་པོ་རེད། རེད་བ། ཁང་པ་ནང་དཔེ་ཡག་པོ་རེད། སྐྱིད་པོ་བཏང་པ་རེད། ད་ཁང་པ་གཅིག་རག་སོང་ན་འདི་ལས་ཡག་ག་ཅིག་བསམ་བཏང་རེད། ངོམས་པ་མེད་པ་གི་དེ་འདྲས་ཀྱི་དེ་ཡོང་ཡ་དེ་ག་འདྲས་ཡོང་ལབ་ན་ཆགས་ཞེན་ཡོང་གི་ཡོད་རེད། ཨ་ནི་ཁང་པ་དེ་འཕྲོ་བརླག་འགྲོ་སོང་ལམ་སང་སྡུག་བསྔལ་ཞེ་པོ་སླེབས་ཡོད་རེད་བ། འོ་དེ་ཆགས་ཞེན་མེད་པ་ཡིན་ན། ཁང་པ་སྐྱིད་པོའི་ནང་བསྡད་པའི་རིང་ལ་སྐྱིད་པོ་རེད། ཁང་པ་ནམ་ཞིག་མེད་པ་ཆགས་ཡོང་དུས་ཡང་དེ་སྡུག་བསྔལ་ཞེ་པོ་ཅིག་ཡོང་གི་མ་རེད། ཆགས་ཞེན་ཡོད་པ་ཡིན་ན་ད་དེ་ལ་བརྟེན་ནས་སྡུག་བསྔལ་ཞེ་པོ་ཡོང་གི་རེད། བསྡད་པའི་རིང་ལ་ཡང་སྐྱིད་པོ་ཅིག་ནི་བསྡད་མི་འདུག་བ། ཟུར་ནས་ཅིག་ཅིག་ཤོར་ན་ཡང་ཅིག་མི་ཚེ་གོ་ཤ་ཅིག་མང་པོ་ཅིག་ལ་ཡ་གི་དེ་འདྲའི་བསམ་བློ་ཡང་ནས་ཡང་དུ་བཏང་དགོས་ཅིག་སྐྱིད་པོ་མེད་ཅིག་ཨོ། བསྡད་པའི་རིང་ལ་སྐྱིད་པོ་མེད་པ་མེད་པ་ཆགས་ན་ད་དེ་ལས་ཀྱང་སྡུག་བསྔལ་ཆེན་པོ་མྱོང་དགོས། དེ་དེ་ཁང་པ་བེད་སྤྱོད་བཏང་བའི་རིང་ལ་ཡ་བེད་སྤྱོད་བཏང་བ་ཙམ་མ་ཡིན་པ་དེ་ལ་ཡ་ཆགས་ཞེན་ཤུགས་ཆེན་པོ་ཡོད་ཙང་ ཐུབ་ཀྱི་རེད། ཡིན་དུས། འདི་གའི་འདི་ལ་ཆགས་ཞེན་མ་བྱེད་གསུངས་ཡོད། སྲིད་པའི་བདེ་བ་འདི་གའི་འདི་ལོངས་སྤྱོད་ཆོག་གི་རེད་དེ་ཆགས་ཞེན་མ་བྱེད། ལྷག་དོན་དུ་ང་ཚོ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་འདི་ངེས་པར་དུ་དགོས་ཀྱི་ཡོད་རེད་ལ། འདིའི་སྐལ་བ་འདི་ལེན་ཡག་གི་ཆེད་དུ་ང་ཚོས་ཉམས་ལེན་བྱེད་དགོས། ཡིན་ནའི་སྐལ་བ་འདི་ལེན་ནས་ཉམས་ལེན་བྱེད་ཀྱི་ཡོད་རེད་དེ་དམིགས་ཡུལ་འདི་མ་ནོར་བ་བྱེད། བྱས་ཙང་དེ་ལ་ཆགས་ཞེན་བྱེད་རྒྱུ་རེད། སྐྱེ་བ་ཕྱི་མ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་ཐུབ་ན་ང་སྐྱིད་པོ་ཅིག་བསྡད་ཐུབ་ལབ་བསམ་བློ་བྱས་ན་ཆགས་ཞེན་རེད། འདི་བྱེད་རྒྱུ་ཡོད་མ་རེད་གསུངས་དགོས། ད་འདི་ནང་བཞིན་བྱས་ནས་གཏམ་སྙན་གྲགས་ད་ང་ཚོ་ནམ་རྒྱུན་ཡོང་བསྡད་ཡ་ཆེན་པོ་འདི་གཏམ་སྙན་གྲགས་དེ་ལ་ཞེ་པོ་ཅིག་ཆགས་ཞེན་ཡོད་རེད་བ། གཏམ་སྙན་གྲགས་འདི་གཏམ་སྙན་གྲགས་ལ་མ་གནོད་ཡ་གི་ཐབས་ཤེས་ཞེ་པོ་བྱེད་ཀྱི་རེད་དེ་བྱེད་ཀྱི་བྱེད་ཀྱི་ལ་གཏམ་སྙན་གྲགས་གནོད་ཡོད་རེད་བ། བྱེད་སྟངས་མ་ཤེས། ཨོ་ད་འདི་ཆགས་ཞེན་ཡོད་པའི་དབང་གིས་བྱས་ཙང་འདི་གས་དེ་ལ་ཡང་ཆགས་ཞེན་མི་བྱེད་གསུངས་ཡོད། སྲིད་པའི་བདེ་བ་དེ་གས་དེ་ལ། ད་ཆགས་ཞེན་མ་བྱེད་གསུངས་པའི་རྒྱུ་མཚན་ག་རེ་རེད་ཟེར་བ། དེ་མ་ཆགས་གསུངས་འདུག་ཆགས་ཞེན་མ་བྱེད་གསུངས་པའི་རྒྱུ་མཚན་ག་རེ་རེད་ལབ་ན། གཅིག་ནས་དེ་གས་དེ་ཚང་མ་སྡུག་བསྔལ་གྱི་འབྱུང་ཁུངས་རེད། ད་ལྟ་ང་ཚོ་དྲངས་བསྡད་ཡ་གི་སྲིད་པའི་བདེ་བ་དེ་གས་དེ་བདེ་བ་རེད་ལབ་པ་ཅིག་མ་གཏོགས། སྡུག་བསྔལ་གྱི་འབྱུང་ཁུངས། རོ། རང་བཞིན་གྱི་ལུས་བཟང་པོ་འདི། གནས་སྐབས་གནས་སྐབས་བདེ་བ་ཡོང་གི་ཡོད་རེད་དེ། མང་ང་སྡུག་བསྔལ་དེ་ལ་བརྟེན་ནས་སྡུག་བསྔལ་ཡོང་གི་ཡོད་རོ། གདོང་པ་སྙིང་རྗེ་པོ་ཡོད་ན་གདོང་པའི་སྒང་ལ་རྨ་ཆུང་ཆུང་ཞིག་ཆགས་ན་དེ་སྡུག་བསྔལ་ཞེ་པོ་མྱོང་གི་ཡོད། དེ་གདོང་པ་སྙིང་རྗེ་པོ་དེ་ལ་ཆགས་ཞེན་ཡོད་རེད། རོ། བྱས་ཙང་། གཟུགས་པོ་རྫིག་པོ་ཡོད་ན་དེ་མར་ལུས་སྟོབས་ཤོར་ཡོང་དུས་ཡང་གཅིག་སྡུག་བསྔལ་ཞེ་པོ་ཡོང་གི་ཡོད། དེ་ཆགས་ཞེན་ཡོད་རེད། རོ། བྱས་ཙང་། འདི་གསུངས་ཡོད། རོ། དེ་གས་དེ་ལ་ཡ། དེ་གས་དེ་ཚང་མ་སྡུག་བསྔལ་གྱི་འབྱུང་ཁུངས་རེད། ག་རེ་མོ་ག་རེ་ལབ་ནས་དེ་ལ་བརྟེན་ནས་སྡུག་བསྔལ་རེ་རེ་སྐྱེ་ཡིན་པ་རེད། ང་ཚོའི་སྲིད་པའི་བདེ་བ་མྱོང་ཡས་ཀྱི་གཞི་དེ་གས་དེ་ཚང་མ་རེ་རེ་ཞིབ་འཇུག་བྱེད་ལ། དེ་ལ་བརྟེན་ནས་སྡུག་བསྔལ་རེ་རེ་སྐྱེ་ཡིན་པ་རེད། རོ། འདི་གསུངས་ཡོད་རེད་པ་ས། རེད། མ་ཡོང་བ་དེ་གསུངས་འདུག་གང་དུ་གནས་ཀྱང་སྡུག་བསྔལ་གྱི་གནས། སུ་དང་འགྲོགས་ཀྱང་སྡུག་བསྔལ་གྱི་གྲོགས། ཅི་ལ་ལོངས་སྤྱོད་ཀྱང་སྡུག་བསྔལ་གྱི་ལོངས་སྤྱོད། ས་ཆ་ག་འདྲའི་ཅིག་ལ་བསྡད་པ་ཡིན་ནའི་ས་ཆ་དེ་སྡུག་བསྔལ་གྱི་གནས་རེད། སྔ་ཕྱི་མ་གཏོགས་ས་ཆ་དེ་ལ་བརྟེན་ནས་སྡུག་བསྔལ་ཞིག་ཡོང་གི་རེད། རེད་བ། དེ་ཡུན་རིང་དྲགས་ན། དཔེར་ན་ས་ཆ་སྐྱིད་པོ་ཞེ་པོ་ཅིག་ཡིན་ནའི་དེ་ཡུན་རིང་དྲགས་ན། ཡང་དེ་ལ་ཡ་ཅིག་ཉོབ་སྣང་ཤར་ཏེ་ས་ཆ་གཞན་དག་འགྲོ་གི་འདུག་ཞེ་པོ་སྐྱིད་པོ་རེད་དེ་ད་དུང་ཡིན་ནའི་ས་ཆ་གཞན་དག་འགྲོ་གི་འདུག་དེ་སྡུག་བསྔལ་རེད་བ། ས་ཆ་སྐྱིད་པོ་ཞེ་པོ་དེ་ལ་བརྟེན་པའི་སྡུག་བསྔལ། ལྷ་ཡུལ་འདྲ་པོ་ཡིན་ནའི་དེ་འདྲ་ཡོང་གི་ཡོད། བྱས་ཙང་ས་ཆ་ག་འདྲ་ཅིག་ལ་འཁོར་བའི་གནས་ག་འདྲ་ཅིག་ལ་གནས་པ་ཡིན་ནའི་དེ་སྡུག་བསྔལ་མ་བྱུང་ལབ་ཡ་ཅིག་ཡོད་མ་རེད། ས་ཆ་ལ་བརྟེན་ནས་གནས་ལ་བརྟེན་ནས་སྡུག་བསྔལ་ཡོང་གི་ཡོད་རེད་བ། ཨ་ནི་ད་འདས་པའི་རིང་ལ་ཡ། གྲོགས་དང་ཅིག་ནང་མི་ཕན་ཚུན་རེད། གྲོགས་གྲོགས་མོ་རེད། དེ་གས་དང་འགྲོགས་ནས་བསྡད་དགོས་བ། བྱས་ཙང་དེ་གས་དང་འགྲོགས་ནས་བསྡད་ཡོང་དུས། དེ་གྲོགས་པོ་དང་ཅིག་གཉེན་ཉེ་འབྲེལ་དེ་ཚོ་ལ་བརྟེན་ནས་སྡུག་བསྔལ་ཅི་ཡང་མེད་ལབ་ཡ་ཅི་ཡང་ཡོད་མ་རེད། ག་འདྲ་ཅིག་གྲོགས་པོ་ག་འདྲ་བྱོས་ནས་རོགས་པ་ག་འདྲ་བྱོས་ནས། དེ་ལ་བརྟེན་ནས་སྡུག་བསྔལ་རེ་རེ་ཡོང་ཡ་ཡིན་པ་རེད། སུ་དང་འགྲོགས་ཀྱང་སྡུག་བསྔལ་ཡོད་རེད། བ། ད་ལོངས་སྤྱོད་ཅི་ལ་ལོངས་སྤྱོད་ཀྱང་སྡུག་བསྔལ་གྱི་ལོངས་སྤྱོད། ང་ཚོ་ལོངས་སྤྱོད་ཆེན་པོ་ཞེ་པོ་ཡོད་རེད་ད་ཡོད་རེད། ལོངས་སྤྱོད་ཆེན་པོ་ཡོད་ནའི་སྡུག་བསྔལ་རེད། ལོངས་སྤྱོད་མེད་ནའི་སྡུག་བསྔལ་རེད། ལོངས་སྤྱོད་ཆེན་པོ་ཡོད་ནའི་སྡུག་བསྔལ་རེད། ལྷག་དོན་དུ་ལབ་ཡ་ལ་བྱས་ན་ལོངས་སྤྱོད་ཆེན་པོ་དང་སྡུག་བསྔལ་ཆེ་ཡ་ཡོད། ཨ་ནི་ང་རང་ཚོ་གི་ད་དཔེར་ན་ཁ་ལག་ལ་བརྟེན་ནས་སྡུག་བསྔལ་ཡོང་གི་ཡོད་རེད། ཨ་ནི་གཅིག་གི་དངུལ་ལ་བརྟེན་ནས་སྡུག་བསྔལ་ཡོང་གི་ཡོད་རེད། ཨ་ནི་གཅིག་གི་སོ་སོའི་གི་ད་ཟས་གོས་ག་འདྲ་ཞིག་གོས་ལ་བརྟེན་ནས་སྡུག་བསྔལ་ཡོང་གི་ཡོད་རེད། བྱས་ཙང་ལོངས་སྤྱོད་འདི་ཚོ་ག་འདྲ་བྱས་ནས་སྡུག་བསྔལ་ཅིག་གང་ལྟར་ཨ་ནི་སྲིད་པའི་གི་ཕུན་སུམ་ཚོགས་པ་དེ་གས་དེ། དེ་གས་དེ་སྲིད་པའི་ཕུན་སུམ་ཚོགས་པ་རེད། སྲིད་པའི་ཕུན་ཚོགས་ལ་འདི་རེད། སྲིད་པའི་ཕུན་ཚོགས་ལ་འདི་རེད། ཁང་པ་བཟང་པོ། ཟས་གོས་བཟང་པོ། ལུས་བཟང་པོ། གཅིག་གི་དཔལ་འབྱོར་བཟང་པོ། གཏམ་སྙན་གྲགས་བཟང་པོ་འདི་གས་ཚང་མ་སྲིད་པའི་ཕུན་ཚོགས། བཟང་པོ་རེད་དེ་འདི་ལ་བརྟེན་ནས་སྡུག་བསྔལ་རེ་རེ་ཡོད་པ་ཡིན་ཙང་འདི་སྡུག་བསྔལ་གྱི་འབྱུང་ཁུངས་ཆགས་ཡོད། བཟང་པོ་འདི་གས་འདི་བེད་སྤྱོད་བཏང་སྟངས་མ་ཤེས་ན་འདི་གས་འདི་སྡུག་བསྔལ་གྱི་འབྱུང་ཁུངས་ཆགས་ཡོད། སྡུག་བསྔལ་གྱི་འབྱུང་ཁུངས་ཆགས་པའི་ཆ་ནས་དེ་ལ་མ་ཆགས། རྒྱུ་མཚན་གཅིག་རེད། རྒྱུ་མཚན་གཅིག་འདི་རེད་བ། སྡུག་བསྔལ་གྱི་འབྱུང་ཁུངས་ཡིན་པའི་ཆ་ནས་ཆགས་ཞེན་བྱེད་ཀྱི་ཡོད་མ་རེད། ད་རྒྱུ་མཚན་གཞན་དག་ཅིག་ག་རེ་རེད་ལབ་ན། དེ་ལ་ཡ་ཡིད་ཆེས་བྱས་ནས་བློས་བཀལ་ནས་བརྟན་པོ་གང་ཡང་ཡོད་མ་རེད། རེད་བ། བརྟན་པོ་གང་ཡང་ཡོད་མ་རེད། དཔེར་ན། ཁ་ལག་མོག་མོག་དེ་ཟ་ཡོང་དུས་ཞིམ་པོ་ཞིམ་པོ་རེད། ཨ་ཁུ་རེ་མོག་མོག་ཟ་ན། ཡང་ཞིམ་པོ་དེ་མེད་པ་ཆགས་སོང་། ཡང་ད་རིང་གི་མོག་མོག་ནང་བཞིན་སང་ཉིན་གྱི་བྲོ་བ་དེ་མ་རག་ན་ཡང་ཞིམ་པོ་དེ་མེད་པ་ཆགས། བྱས་ཙང་ག་རེ་ཡིན་ན་བརྟན་པོ་ཡོད་མ་རེད། ཡིད་ཆེས་བྱས་ཡོད་མ་རེད། འོ་ན་རྗེ་རིན་པོ་ཆེ་གི་ཡོན་ཏན་གཞིར་གྱུར་མའི་ནང་དུ་གསུངས་པའི་ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཀྱི་ཉེས་དམིགས་རིག་གསུངས་ཡོད་ད། བྱས་ཙང་ང་རང་ཚོའི་སྲིད་པའི་ཕུན་སུམ་ཚོགས་པ་ག་འདྲས་དེ་ག་དེ་ལ་ཡིད་ཆེས་བྱེད་སུ་ཡིད་ཆེས་བྱེད་ཡ་ཅི་ཡོད་མ་རེད། ཡིད་ཆེས་བྱེད་ཆོག་ཡ། བློས་བཀལ་ཡ་ཅི་ཡོད་མ་རེད། བློས་བཀལ་ན་དེ་ལ་བརྟེན་ནས་སོ་སོ་ལ་ཡ་ཅིག་སོ་སོ་ག་རེ་དགོས་ཀྱི་ཡོད་ན་དེ་ཏག་ཏག་བྱུང་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དེ་བྱུང་གི་ཡོད་མ་རེད། བློས་བཀལ་ས་ཅི་ཡོད་མ་རེད། བརྟན་པོ་ཡོད་མ་རེད། འོ་དེ་རེད། ས་རྒྱུ་མཚན་གཅིག་དེ་སྡུག་བསྔལ་གྱི་འབྱུང་ཁུངས་རེད། རྒྱུ་མཚན་གཉིས་པ་དེ་རྟག་པ་དང་བརྟན་པ་ཡོད་མ་རེད། དེ་གས་དེ་འགྱུར་བ་ཡང་ནས་ཡང་དུ་འགྲོ་བསྡད། འོ་ན་ང་རང་ཚོ་བདེ་བ་བརྩི་བསྡད་དེ་ཡང་ལམ་སང་སྡུག་བསྔལ་ངོ་འགྱུར་འགྲོ། ཨ་ནི་དེ་ལ་ཡང་བློས་བཀལ་བ་ཡིན་ན་བློས་བཀལ་བ་ནང་བཞིན་ཏག་ཏག་ཅིག་སོ་སོ་གྲུབ་འབྲས་མ་རེད། རྟག་པ་དང་བརྟན་པ་ཡོད་མ་རེད། འོ་ད་འདི་རྒྱུ་མཚན་འདི་ཚོ་ལ་བརྟེན་ནས་རྒྱུ་མཚན་དཔེར་ན་ད་ལྟ་གཉིས་དྲངས་སོ། སྡུག་བསྔལ་གྱི་འབྱུང་ཁུངས་ཡིན་པ་དང་རྟག་པ་དང་བརྟན་པ་མེད་པ་ཡིན་ཙང་། ཡིད་ཆེས་བྱེད་ཆོག་ས་ཞིག་མ་ཡིན་ཙང་ཨ་ནི་དེ་ལ་ཆགས་ཞེན་བྱེད་ན་ཨ་ནི་དེ་ལྟར་གྲུབ་པའི་ཆགས་ཞེན་བྱེད་དགོས་མ་རེད་གསུངས། ད་དེ་ད་ད་འདི་ཞུས་པ་ནས་བྱས་ཏེ། འཁོར་བ་སྤྱིའི་སྡུག་བསྔལ་བསམ་ཚུལ་སྤྱི་དང་སྡུག་བསྔལ་བསམ་ཚུལ་དེ་ང་ཚོ་བར་ཡོང་གི་རེད། ད་ལྟ་དེ་ངེས་འབྱུང་གི་སྐབས་ལ་ཡ། ངེས་འབྱུང་གི་སྐབས་ལ་ཡ། འདི་རུ་བ། འདི་རུ་བ་ག་ས། ཕྱི་མའི་སྣང་ཤས་ལྡོག་ལ་དེ། ལས་འབྲས་སྤྱི་དང་འཁོར་བའི་སྡུག་བསྔལ་རྣམས་ཡང་ཡང་བསམ་པས་ཕྱི་མའི་སྣང་ཤས་ལྡོག་འོ་འདི་ཁ་ཐོག་ལ་ཡ་སྤྱི་དང་འཁོར་བའི་སྡུག་བསྔལ་ཞིབ་ཏུ་རྒྱས་པ་ཅིག་ཞུ་གི་ཡོད། ཡིན་ནའི་ད་ལྟ་དེ་ལ་ཡ། ང་རང་ཚོ་འཁོར་བའི་སྤྱིའི་སྡུག་བསྔལ་དེ་ལ་དྲུག་དྲུག་གྲངས་ཀ་ཚུད་ཚུད་འདི་ཅིག་ཧ་གོ་བ་ཡིན་ན། འདི་ག་རེ་རོགས་པ་བྱེད་ཀྱི་ཡོད་ན་ཡི་གེ་ཡིད་བརྟན་མེད་པ་ཅིག་དང་སྡུག་བསྔལ་གྱི་འབྱུང་ཁུངས་ཡིན་པ་ཅིག་གསུངས་སོ། དེ་གཉིས་ལ་གོ་བ་ལེན་ཡ་ཡོད། དེ་གཉིས་གོ་བ་ལེན་ཡ་ཕན་ཐོགས་ཆེན་པོ་ཡོད། འོ་དེ་གཉིས་གོ་བ་ལེན་ཡ་ཕན་ཐོགས་ཡོད་པ་ཡིན་ཙང་། སྡུག་བསྔལ་དྲུག་དེ་དྲངས་བཞག་སྡུག་བསྔལ་དྲུག་གི་ནང་ནས་སྡུག་བསྔལ་དྲུག་དེ་འདུག་ཟེར། དེ་ལ་ཡང་ངེས་པ་མེད་པའི་སྡུག་བསྔལ་ཟེར་གྱི་རེད་བ། འོ་དེ་ངེས་པ་མེད་པའི་སྡུག་བསྔལ་བྱས། ངོམས་པ་མེད་པའི་སྡུག་བསྔལ་བྱས། ལུས་ཡང་ནས་ཡང་དུ་འདོར་བའི་སྡུག་བསྔལ་བྱས། ཨ་ནི་ཅིག་ཡང་ཡང་ཉིང་མཚམས་སྦྱར་བའི་སྡུག་བསྔལ་བྱས། ཡང་ཡང་ཐོགས་མེད་དུ་གྱུར་པའི་སྡུག་བསྔལ་བྱས། གྲོགས་མེད་པའི་སྡུག་བསྔལ། སྡུག་བསྔལ་དྲུག་བརྩིས་བསྡད་རེད་བ། ཨ་ནི་ངེས་པ་མེད་པ། ངེས་པ་མེད་པའི་སྡུག་བསྔལ་ལབ་ཡོང་དུས་ད་ལྟ་བཤེས་སྤྲིང་འདི་འདི་ལ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ། མགོན་པོ་ཀླུ་སྒྲུབ་ཀྱི་བཤེས་སྤྲིང་ནང་ལ་ག་རེ་གསུངས་འདུག་ཕ་ནི་བུ་ཉིད། མ་ནི་ཆུང་མ་ཉིད། སྐྱེ་དགུ་དགྲར་གྱུར་པ་ཡང་། བཤེས་ཉིད་དང་། ལྡོག་པ་ཉིད་དུ་མཆིས་པས། འདིའི་སླད་དུ་འཁོར་བ་དག་ན་ངེས་པ་གང་མ་མཆིས་པས། ང་ཚོ་སྐྱེ་བ་འདི་གཅིག་པུ་མ་རེད། སྐྱེ་བ་མང་པོ་ལེན་གྱི་ཡོད་རེད་གསུངས་པ། སྐྱེ་བ་སྔ་མ་ནས་དེ་ལ་ཡོང་རེད། དེ་ནས་སྐྱེ་བ་ཕྱི་མ་ལ་འགྲོ་དགོས་རེད། མ་འགྲོ་ན་བསྡད་ས་ཡོད། ད་དེའི་སྐྱེ་བ་སྔ་མ་ནས་ཡོང་དེ་ནས་ཕྱི་མ་འགྲོ་དེ་འདྲའི་མང་པོ་བྱེད་ཚར་རེད། དེ་འདྲའི་མང་པོ་བྱེད་པའི་སྐབས་ལ་སྐབས་རེ་སྐབས་རེ་ང་རང་ཚོ་ཕ་ཆགས་ཀྱི་ཡོད་རེད། ད་ལྟའི་པ་ཕ་དེ་ང་ཚོའི་ཕྲུ་གུ་བྱས། ང་ཚོ་ད་ལྟའི་པ་ཕ་དེ་གི་ཕ་ཆགས། དེ་ཀ་ད་རིང་འདི་ན་ཚེ་འདི་ལ་ཆ་བཞག་ན། ཕ་དེ་ང་ཚོ་པ་ཕ་དེ་གི་བུ་བྱས། ཕྲུ་གུ་བྱས་རེད་བ། ཨ་ནི་ཕ་དེ་ང་ཚོའི་པ་ཕ་ཆགས་བསྡད་རེད་བ། སྐྱེ་བ་ག་རེ་ག་ལ་ཡང་ང་ཚོའི་པ་ཕ་བྱས་ན་ཕ་གི་ཕྲུ་གུ་ཆགས་བསྡད་རེད་བ། ད་ཁྱོ་ག་སྐྱེ་དམན་ཁྱེད་ཆ་བཞག་པ་ཡིན་ན་ཚེ་འདི་ལ་ཡང་ཆུང་མ་དེ། ད་ལྟའི་ཁྱོ་ག་དེ་གི་སྐྱེ་དམན་ཆུང་མ་རེད་དེ། ཡང་སྐྱེ་བ་སྔ་མ་ལ་ཡང་ད་ལྟའི་ཁྱོ་ག་དེ་སྐྱེ་དམན་དེ་གི་ཆུང་མ་དེ་འདྲའི་གྱུར་ཡོད། ཟེར་ན། བུ། ཆུང་མ་དང་མ། དགྲ་དང་གཉེན། དགྲར་གྱུར་པ་ཡང་བཤེས་གཉེན་བཤེས་ཉིད་དང་ལ་མཚུངས་པ། སྐྱེ་བོ་དགྲར་གྱུར་པ་ཡང་བཤེས་ཉིད་དང་མཚུངས་ཡོད་དེ་བཤེས་ཉིད་ལ་འདི་དགེ་རྒན་དང་གྲོགས་དང་བཤེས་གཉེན་གྱི་བྱ་བ། ཟེར་ན། དགྲ་དང་གཉེན། འོ། དགྲ་དང་གཉེན་ལབ་དུས་ད་ལྟ་ང་ཚོའི་དགྲ་བརྩི་བསྡད་ཡ་དེ་སྐྱེ་བ་མང་པོའི་རིང་ལ་ང་ཚོ་གཉེན་བྱས་ཡོད། སྤུན་ཀྱག་བྱས་ཡོད། ད་ལྟ་ང་ཚོའི་སྤུན་ཀྱག་བརྩི་བསྡད་ཡ་དེ་སྐྱེ་བ་མང་པོའི་རིང་ལ་ང་ཚོའི་དགྲ་བྱས་ཡོད། སྐྱེ་བ་འདི་ལ་ཆ་བཞག་པ་ཡིན་ནའི་དགྲ་དང་གཉེན་ལབ་ཡ་དེ་ རྟག་པ་བརྟན་པ་ཡོད་མ་རེད་བ། ཞོགས་ཀས་གྲོགས་པོ་ཡིན་མཁན་དེ་དགོང་དག་དགྲ་ཆགས་ཀྱི་འདུག་ཞོགས་ཀས་ནི་ག་ས་དགྲ་ཡིན་མཁན་དེ་དགོང་དག་གྲོགས་པོ་ཆགས་འདུག་ཉི་མ་གཅིག་ནང་ལ་ཡ་དེ་འདྲའི་འགྱུར་བ་ཐེབས་སྲིད་ན། ལོ་དང་ཟླ་བ་སྐྱེ་བ་བརྩི་ཡོང་དུས་འགྱུར་བ་ག་ཚོད་འགྲོ་གི་འདུག་བྱས་ཙང་རྟག་པ་བརྟན་པ་ཡོད་མ་རེད། དགྲ་དང་གྲོགས་པོ་གཉིས་བར་དུ་རྟག་པ་བརྟན་པ་ཡོད། དེ་ཚོ་ཚང་མ་ཡར་མར་འགྱུར་ཡོང་གི་བྱས་ཙང་ངེས་པ་ཡོད་མ་རེད། ད་རིང་ཕ་ཡིན་ན་རྟག་པར་ཞིག་ཕ་ཡིན་པའི་ངེས་པ་ཡོད། ད་རིང་དགྲ་ཡིན་ན་རྟག་པར་ཞིག་དགྲ་ཡིན་པའི་ངེས་པ་ཡོད། ད་རིང་གཉེན་ཡིན་ན་རྟག་པར་ཞིག་གཉེན་ཡིན་པའི་ངེས་པ་ཡོད། བྱས་ཙང་ངེས་པ་མེད་པའི་ངེས་པ། ཞེས་འདི་གི་དེ། གཉེན་ལ་ཡང་ཞེན་ཆགས་དཔེར་ན་འདི་གསུངས་ཡོད། དཔེར་ན་གཉེན་ལ་ཡང་ཞེན་ཆགས་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་བྱེད། སོ་སོ་གི་སྤུན་ཉེ་འབྲེལ་ཕ་མ་དེ་ག་དེ་ལ་ཞེན་ཆགས་ཤུགས་ཆེན་པོ་ཞེ་པོ་བྱེད་ནས་ཨ་ནི་དེ་ལ་དེ་བསམ་བློ་ཡང་ནས་ཡང་དུ་བཏང་དེ་དག་ལ་ཡང་མི་འཕྲོད་པ་བྱུང་ན་སོ་སོར་སྡུག་བསྔལ་ཡོང་གི་རེད། དེ་དག་ལ་གྲ་མ་འགྲིག་པ་བྱུང་ན་སོ་སོར་སྡུག་བསྔལ་ཡོང་གི་རེད། དེ་གའི་དེ་ཚང་མ་འདི་ག་ལ་ཆགས་ཞེན་ཡོང་གི་རེད། བསམ་བློ་གཅིག་ག་ལ་ན། སྐྱེ་བ་འདི་ལ་སྤུན་ཀྱག་ཡིན་པ་ནང་བཞིན་ག་དུས་ནི་སྐྱེ་བ་སྤུན་ཀྱག་རྐྱང་རྐྱང་ཡིན་པའི་བསམ་བློ་འཁོར་དགོས། དེའི་དབང་གིས་ཆགས་ཞེན་ཡོང་། དེ་ལ་བརྟེན་ནས་སྡུག་བསྔལ་མང་པོ་བསགས། དེ་ལ་བརྟེན་ནས་ལས་མང་པོ་བསགས། དེ་ལ་བརྟེན་ནས་སྡུག་བསྔལ་མང་པོ་མྱོང་། འོ་འདི་གའི་དེ་ཡོང་ཡས་དེ་ཚང་མ། ང་ཚོ་ཆགས་ཞེན་ཡོང་གི་ཡོད་རེད། བྱས་ཙང་ཆགས་ཞེན་བྱེད་རྒྱུ་ཡོད་མ་རེད། འདི་གའི་དེ་ངེས་པ་ཡོད་མ་རེད། དེ་གསུངས་ཡོད། འོ་ངེས་པ་མེད་པའི་ངེས་པ། ད་ངོམས་པ་མེད་པའི་ངེས་པ་དེ། མདོ་རྒྱ་ཆེར་རོལ་པའི་ནང་བཅོམ་ལྡན་འདས་གསུངས་པ། རྒྱལ་པོ་ལྷ་ཡི་འདོད་པ་གང་ཡིན་པ། མི་ཡི་འདོད་པ་བཟང་པོ་གང་ཡིན་པ། འདོད་པ་དེ་དག་མི་གཅིག་གིས་ཐོབ་ཀྱང་། དེས་ཀྱང་མི་ཆོག་དེས་ཀྱང་ཡང་འཚོལ་ལོ། བ། བྱས་ཙང་། དཔེར་ན་ང་རང་ཚོའི་རྒྱལ་པོ་དེ་ཚོ་ཆ་བཞག་པ་ཡིན་ན། དཔེར་ན་སྔོན་མ་རྒྱལ་པོ་དེ་ཚོ་ཆ་བཞག་པ་ཡིན་ན་ད། ལྷ་ཡི་གི་ལོངས་སྤྱོད་འདྲ་བོ་ཧ་ཅང་ལོངས་སྤྱོད་ཞེ་པོ་ཚང་བསྡད་ཡོད་རེད་བ། རྒྱལ་པོའི་ཕོ་བྲང་དེ་ཚོ་ལྟ་བུ་དམ་པའི་ཕོ་བྲང་དེ་ལྟ་ཡ་འདུག་བ། ཕོ་བྲང་དེ་ཚོ་མི་གཅིག་གཉིས་ཀྱི་བསྡད་ས་རེད། དེ་འདྲའི་གི་རྒྱ་ཆེན་པོ་དང་བཀོད་པ་ཡག་པོ། འདིའི་ནང་ལ་ཟས་ནོར་ལ་ནི་དཀའ་ངལ་ཡོད་མ་རེད། མིའི་གི་གཡོག་པོ་རྒྱུག་མཁན་ལ་ནི་དཀའ་ངལ་ཡོད་མ་རེད། བྱས་ཙང་ད་དུང་ཡིན་ནའི་མ་ཚིམ་ནས་བསྡད་ཡ་དེ་འདྲ་ཡིན་གྱི་རེད། ད་དུང་ཡིན་ནའི་དགོས་ཀྱི་ཡོད་ད། འདི་འདྲའི་གི་ལོ་རྒྱུས་མང་པོ་ཡོད་ར། རྒྱལ་པོ་སོ་སོའི་ངོམས་པ་མེད་ནས་སྔོན་མ་གི་ལོ་རྒྱུས་ཅིག་འདུག་བ། ཁ་ས། ནོར་བུ་ཅིག་རྙེད་རྗེས་ཨ་ནི་ལུང་པ་འདི་ནང་སྐྱོ་ཤོས་དེ་སུ་ཡིན་ན་འདི་ལ་སྤྲད་ཀྱི་ཡོད། ང་ནི་ཁྱབ་བསྒྲགས་བྱས་ཡོད། ཁྱབ་བསྒྲགས་བྱས་ཚར་བའི་རྗེས་ལ་ཨ་ནི་སྤྲད་ཡ་དེ་ལྟེ་བ་དེ་རྒྱལ་པོ་དེར་སྤྲད་རེད། དངོས་གནས་ཏག་ཏག་ན་རྒྱལ་པོ་དེ་ལུང་པ་འདི་ནང་ཕྱུག་ཤོས་རེད་དེ། ཁྱབ་བསྒྲགས་བྱེད་ཡུལ་འདི་སྐྱོ་ཤོས་དེར་སྤྲད་ཀྱི་ཡིན། ཨ་ནི་སྤྲད་ས་དེ་ཕྱུག་ཤོས་དེར་སྤྲད། ཨ་ནི་དེ་ཡི་མིའི་དྲི་བ་ཡོང་གི་ཡོད། ཨ་ནི་ཁྱེད་རང་ཕྱུག་ཤོས་དེར་སྤྲད་ཀྱི་ཡིན་ལབ་ཀྱི་འདུག་ད་ནི་སྤྲད་ས་དེ་ནི་དཔལ་འབྱོར་ཡོངས་སུ་རྫོགས་པ་ཆ་ཚང་མཁན་འདི་འདྲ་ཅིག་སྤྲད་ས་ག་འདྲ་རེད། ད་སྐྱོ་ཤོས་ཁོ་རང་རེད། ལུང་པ་འདི་ན། ཁོ་ལ་དཔལ་འབྱོར་འདི་ག་ཟེར་ནས་ད་དུང་ངོམས་ཀྱི་ཡོད་མ་ད་དུང་ཡིན་ནའི་དགོས། བྱས་ཙང་ངོམས་པ་མེད་པའི་ཆ་ནས་སྐྱོ་པོ་ཆགས་པ། ང་ཚོས་ཆོག་ཤེས་ལབ་ཡ་འདུག་བ། ཆོག་ཤེས། ཆོག་ཤེས་དེ་ཡོན་ཏན་གྱི་མཆོག་ཡིན་གསུངས་པས། ཆོག་ཤེས་ཡོད་ན་རྒྱུ་ཕྱུག་པོ་རེད། ཆོག་ཤེས་མེད་ན་སྤྲང་པོ་རེད། དཔལ་འབྱོར་ག་ཚོད་ཡོད་ནའི་སྤྲང་པོ་རེད། འདི་གསུངས་པས། བྱས་ཙང་ངོམས་པ་མེད་པའི་ད་འདི་ག་འདི་ག་ཡིན་ན་ཆོག་ཤེས་མེད་ན་ཆོག་ཤེས་མེད་པ་དེ་ནི་ཡང་བསྐྱར་ཞིག་དགོས་རེད། ཡང་བསྐྱར་ཞིག་མ་རག་ན་སྡུག་བསྔལ་རེད། ཡང་བསྐྱར་ཞིག་རག་ཡ་ལ་ཡ་ཐབས་ཤེས་མང་པོ་བྱེད་དགོས། ཐབས་ཤེས་བྱེད་པའི་རིང་ལ་སྡུག་བསྔལ་ག་ཚོད་མྱོང་དགོས། ཨ་ནི་རག་ནས་རག་ཚར་བའི་རྗེས་ལ་ཡང་འདི་གི་སྲུང་སྐྱོབ་བྱེད་དགོས། དེ་ཡང་སྡུག་བསྔལ་ག་ཚོད་མྱོང་དགོས། བྱས་ཙང་དེ་ལ་བརྟེན་ནས་སྡུག་བསྔལ་མང་པོ་ཞིག་མྱོང་དགོས། ངོམས་པ་མེད་པ་དེ་ཡང་འདི་རེད། ང་ཚོ་སྲིད་པའི་ཕུན་ཚོགས་འདི་སྡུག་བསྔལ་གྱི་འབྱུང་ཁུངས་ཡིན་པའི་རྒྱུ་མཚན་ཡོད། སྲིད་པའི་ཕུན་ཚོགས་འདི་སྡུག་བསྔལ་གྱི་འབྱུང་ཁུངས་ཡིན་ན་གང་ན་སྲིད་པའི་ཕུན་ཚོགས་འདི་འདི་ཡིན་གསུངས་པ་རེད། ལན་ཚྭའི་ཆུ། ཨ་ནི་ཁ་བྲོ་བ་ཞིམ་པོ་བྱས་ན་འདི་ཡང་ནས་ཡང་དུ་ཟ་སྙིང་འདོད་ཀྱི་འདུག་འདི་ནང་བཞིན་བྱས། གཅིག་ད་རིང་ཅིག་ཡོད་ན་སང་ཉིན་ཅིག་དགོས་ཀྱི་ཡོད། སང་ཉིན་ཅིག་ཡོད་ན་འདི་ཨེ་པལ་ཀམ་པ་ནི་ང་ཚོར་ལྟད་མོ་ཞིག་སྟེར་གྱི་འདུག་གཅིག་སྟེར་དགོས་འདུག་ཡང་གཅིག་སྟེར་དགོས་འདུག་ཡང་གཅིག་སྟེར་དགོས་འདུག་མི་དེ་ཚོས་འདི་ནང་བཞིན་མཆོང་གི་འདུག་ད་ལྟ་འདི་མ་འགྲིག་ཡ་འདི་བརྗེ་པོ་ལོག་འདི་བཙོང་ཡང་ཡང་གསར་པ་ཞིག་སྒུག་འདུག་འདི་ག་འདི་ག་ལ་ནི་ཁོ་ཚོས་གི་འགོ་བཙུགས་ཡོད། འཇིག་རྟེན་མི་ཡི་བསམ་བློ་ག་འདྲ་ཡིན་པ། ངོམས་པ་མེད་པ་དེ་ཡོད་པ་དེ། ཨ་ནི་འགོ་ཚུགས་པ་ནང་བཞིན་དེ་ནི་ད་ག་ནང་བཞིན་དེ་སྟོན་གྱི་ཡོད་རེད། ཨ་ནི་མི་གིས་ད་ག་ནང་བཞིན་བྱེད་ཀྱི་ཡོད་རེད། ངོམས་པ་མེད་པ་ཤོམ་དེ། དེ་ལ་ད་དེ་རག་ཡ་ཐབས་ཤེས་ག་ཚོད་རྙིང་པ་རྙིང་པ་བཙོང་ས་མ་རེད། གསར་པ་དེ་ཉོས་པ་ཡིན་ཡིན་མ་རེད། དཀའ་ངལ་ཞིག་ཡོད་རེད། ཨ་ནི་ཡ་མ་མི་ཤེས་པ་རེད། མ་མ་མི་ཤེས་པ་རེད། ཀོན་ཊེག་དེ་ཚོ་མ་མི་ཤེས་པ་རེད། ཨ་ནི་ཞུ་དོ། བྱས་ཙང་ངོམས་པ་མེད་པའི་སྡུག་བསྔལ། སྲིད་པའི་ཕུན་ཚོགས་དེ་ག་དེ་ག་ཚང་མ་ངོམས་པ་མེད་པའི་སྡུག་བསྔལ་ཡིན་དུས། སྡུག་བསྔལ་གྱི་འབྱུང་ཁུངས་ཡིན་པ་དེའི་སྟེང་། ད་ལུས་ཡང་ནས་ཡང་དུ་འདོར་བའི་ཉེས་པ། འདི་ཡང་ད་ སྡུག་བསྔལ་གྱི་འབྱུང་ཁུངས་ཡིན་པ་བསྟན་དགོས། ད་ལྟ་ཡིད་བརྟན་མེད་པ་དང་སྡུག་བསྔལ་འབྱུང་ཁུངས་གཉིས་ཀྱི་ནང་ནས་སྡུག་བསྔལ་འབྱུང་ཁུངས་ཡིན་པ་བསྟན་དགོས། ཚིག་དང་པོ་དེ་ངེས་པ་མེད་པ་ལ་ནི་ཡིད་བརྟན་མེད་པ་དེ་ཡིད་ཆེས་བྱེད་མ་ཆོག་ཡ། ཆ་འཇོག་བྱེད་མ་ཆོག་ཡ། ད་ད་ལྟ་གསུམ་པ་དང་གཉིས་པ་དེ་གི་སྡུག་བསྔལ་གྱི་འབྱུང་ཁུངས་ཡིན་པ་ཅིག་གསུང་གི་འདུག་ཨ། ཡང་དེ་བཤེས་སྤྲིང་ནང་ལ་ཡང་གོང་ལ་འགྲུབ། ལྷ་ཡུལ་འདོད་པ་འདི་ཤིན་ཏུ་ཆེན་པོ་དང་། ཚངས་ཉིད་ཕྱག་འཚལ་བདེ་བ་ཐོབ་ནས་སླར། མནར་མེད་མེ་ཡི་བུད་ཤིང་འགྱུར་བ་ཡི། སྡུག་བསྔལ་རྒྱུན་མི་འཆད་པར་བསྟེན་འཚལ་ལོ། ལུས་ཡང་ནས་ཡང་དུ་འདོར་བའི་ཉེས་པ། རོ། ལུས་ཡང་ནས་ཡང་དུ་འདོར་བའི་ཉེས་པ་ལ་ད་ལྟ་ང་རང་ཚོ་ལ་ཡང་ལུས་རྟེན་ཡག་པོ་ཞེ་པོ་ཅིག་ཡོད་ན། ལུས་རྟེན་འདི་ཁ་བྲལ་བ་རེད་མ་གཏོགས་ལུས་རྟེན་འདི་བཞག་ནས་འགྲོ་བ་རེད་མ་གཏོགས་ལུས་རྟེན་འདི་མ་བཞག་ན་སུ་གཅིག་འགྲོ་ས་ཡོད་མ་རེད། ཡང་ཅིག་རྗེས་མ་སྐྱེ་བ་རྗེས་མ་དེ་ལ་ཡང་ལྷ་ཡི་ལུས་འདྲ་པོ་ཞིག་ཐོབ་པ་ཡིན་ན། ཡང་འདི་ཉི་མ་གཅིག་བཞག་ནས་འགྲོ་བ་རེད་མ་གཏོགས་འདི་མ་བཞག་ནས་འགྲོ་དགོས་ཀྱི། གང་འདྲ་ལུས་ཕུན་སུམ་ཚོགས་པ་དང་ལོངས་སྤྱོད་ཕུན་སུམ་ཚོགས་པ་ག་འདྲ་ཞིག་ཐོབ་པ་ཡིན་ནའི། དེ་ག་དེ་བཞག་ནས་འགྲོ་བ་མ་གཏོགས་མ་བཞག་ནས་འགྲོ་དགོས་ཀྱི་ཡོད་མ་རེད་གསུངས་ཡོད། ཡང་ནས་ཡང་དུ་འདོར་བའི་ཉེས་པ། འདོར་བ་ལ་ནི་ང་རང་ཚོ་གི་གཡུག་པ་དང་བཞག་པ་དང་དེ་དེ་ཞིག་ཁ་བྲལ་བ་དང་དེ་དེ་ཞིག་བྱས་ཡོང་དུས་ལུས་བཟང་པོ་ཡིན་ནའི་རེད། ལོངས་སྤྱོད་བཟང་པོ་ཡིན་ནའི་རེད། སྤུན་ཀྱག་བཟང་པོ་ཡིན་ནའི་རེད། ག་འདྲ་ཅིག་ཡིན་ནའི་ག་འདྲ་ཡོད་པ་དེ་ག་ཚང་མ་བཞག་ནས་འགྲོ་ཡ་རེད། འདི་ཡང་ནས་ཡང་དུ་འདོར་བ། ཡང་འདི་སྐྱེ་བ་ཕྱི་མ་ལ་ཡང་འདི་ལས་ཡག་ཅིག་ལ་ན་འདི་ཡང་བཞག་པ། ཡང་ཅིག་ལ་ན་ཡང་བཞག་པ། འདི་རེ་རེ་བཞག་ཡོང་དུས་འདི་དང་ཁ་བྲལ་མ་ཐུབ་པའི་སྡུག་བསྔལ་རེ་རེ་སྡུག་བསྔལ་གྱི་འབྱུང་ཁུངས་ཡིན་པ་ཞིག་ཡིན་འདུག་བ། ཡང་ཡང་དུ། འདི་གསུངས་དང་ལྷ་ཡུལ་གྱི་དུས་ལྷ་ཚངས་པ་ལ་ནང་མི་གའི་ལྷ་འདི་ལ་ང་ལྷ་ཡུལ་གྱི་ཚངས་པ་དང་བརྒྱ་བྱིན་དང་དེ་འདྲའི་གི་བདེ་གཤེགས་ཡོད་པ་དེ་འདོད་པའི་བདེ་བ་ཞེ་པོ་མྱོང་ཐུབ་པའི་བདེ་གཤེགས་ཡོད་པ། ཕུན་སུམ་ཚོགས་པ་དེ་ཡོད་པ་བདེ་གཤེགས་ཡོད་པ། དེ་ནས་ཚངས་པ་དེ་རྟག་པར་ཚངས་པ་དེ་ཡོད་པ། ཁོ་ཡང་ཉི་མ་གཅིག་ཤི་རྗེས། ད་ལྟ་ཚངས་པར་སྐྱེ་བ་ལེན་ཡོད་དེ། ལས་ཀའི་ཆོས་མ་བྱེད་གང་སྔོན་མ་གི་རྣམ་སྨིན་དེ་གའི་སྔོན་མ་གི་ལས་དེ་གའི་བཟང་པོ་དེ་གའི་ཚང་མ་རྫོགས། ལས་གསར་པ་མ་བསགས། ཨ་ནི་སྔོན་མ་འདི་ནང་ལས་ངན་པ་མང་པོ་ཡོད་དེ་ཡང་བསྐྱར་དམྱལ་བ་ནང་སྐྱེ་དེ་འདྲ་ཡོང་གི་ཡོད། བྱས་ཙང་ཡང་ནས་ཡང་དུ་འདོར་བའི་ཉེས་པ། ཡང་ཡང་ཡང་ཉིང་མཚམས་སྦྱར་བའི་ཉེས་པ། ཡང་ནས་གསུངས་དང་མ་ཡི་ཐུག་མཐའ། རྒྱ་ཤུག་ཚིག་གུ་ཙམ། རི་ལུས་དྲངས་ཀྱང་ས་ཡིས་ལང་མི་འགྱུར། འོ་དེ་འདི་གསུངས་ཡོང་དུས། དཔེར་ན་ང་རང་ཚོས་ཡང་ཡང་ཉིང་མཚམས་སྦྱར་བ་ལ་དུས་དཔེར་ན་མི་གཅིག་པུ་ལ་ཆ་བཞག་པ་ཡིན་ན། ཐེངས་པ་མང་པོ་ཉིང་མཚམས་སྦྱར་བཞག་མི་ལ་ཉིང་མཚམས་སྦྱར་ནས་མི་སྐྱེ་བ་ལེན། ད་མི་ལ་ཉིང་མཚམས་སྦྱར་ནས་མི་སྐྱེ་བ་ལེན། མི་ཡི་སྐྱེ་བ་ལེན་ནས། ལུས་འདོར་ཡང་སྐྱེ་བ་ལེན། ལུས་འདོར་ཡང་སྐྱེ་བ་ལེན། ལུས་འདོར། འོ་འདི་ག་དེ་རུས་ཁོག་ལུས་འདི་ག་དེ་རུས་ཁོག་སྤུངས་པ་ཡིན་ན་འཛམ་བུ་གླིང་གིས་ཁྱབ་ཐུབ་མ་རེད། འདི་འདྲ་ཞིག་སྤུངས་ཡོད་རེད། འདི་ག་ཞིག་ང་ཚོ་སྐྱེ་བ་ལེན། དེ་ནང་བཞིན་དམྱལ་བ་ནང་ལ་ཡང་གྲངས་ཀ་མེད་པ་སྐྱེ་བ་ལེན། ལྷ་ཡུལ་ལ་ཡང་གྲངས་ཀ་མེད་པ་སྐྱེ་བ་ལེན། རོ། ལྷ་ཡུལ་ལ་སྐྱེ་བ་ལེན་པའི་སྐབས་ལ་ཡང་སྐྱིད་པོ་ཞེ་པོ་ཅིག་ཡོད་རེད། སྐྱིད་པོ་ཡོད་རེད་དེ་ཡང་འདི་ལ་བརྟེན་པའི་སྡུག་བསྔལ་བྱུང་རོ། དེ་ལ་ཉིང་མཚམས་སྦྱར་ཚར་ཤུལ་དེ་ལ་བརྟེན་པའི་སྡུག་བསྔལ་བྱུང་རེད། མི་ཡི་སྡུག་བསྔལ་ཡོད་རེད། འགྲོ་བ་རིགས་དྲུག་དེ་རེ་རེ་ནས་བསམ་ཡོང་དུས་སོ་སོ་སོར་སྡུག་བསྔལ་རེ་རེ་ཡོད་རེད། དེ་གའི་དེ་ཚང་མ་དེ་ལས་དུད་འགྲོ་ལ་སྐྱེས་སོང་ན་དུད་འགྲོ་གི་སྡུག་བསྔལ་དེ་མྱོང་དགོས་རེད། དམྱལ་བ་ལ་སྐྱེས་ན་དམྱལ་བའི་སྡུག་བསྔལ་དེ་མྱོང་དགོས་རེད། ཡི་དྭགས་ལ་སྐྱེས་ན་ཡི་དྭགས་ཀྱི་སྡུག་བསྔལ་དེ་མྱོང་དགོས་རེད། མི་ལ་སྐྱེས་ན་དེ་ནང་བཞིན་བྱས། མི་དང་ལྷ་དང་ག་རེ་ལ་སྐྱེས་སོང་ན་དེ་དང་དེའི་སྡུག་བསྔལ་མྱོང་དགོས་རེད་གསུངས་འདུག་བྱས་ཙང་། ད་དང་འདི་དང་འདི་སྡུག་བསྔལ་མྱོང་ཡ་འདི་ཆ་བཞག་པ་ཡིན་ན་ག་ཚོད་མྱོང་ཚར་འདི་གསུངས་འདུག་དམྱལ་བའི་སྡུག་བསྔལ་མྱོང་བ་ལ་ཆ་བཞག་པ་ཡིན་ན་གྲངས་མེད་པ་རེད། གང་ཡིན་ཟེར་ན་ང་ཚོ་དམྱལ་བའི་ནང་མང་པོ་སྐྱེས་ཚར་རེད་གསུངས་འདུག་མིའི་སྡུག་བསྔལ་མྱོང་བ་ལ་ཡིན་ན་གྲངས་མེད་པ། མིའི་ལུས་རྟེན་མང་པོ་ལ་སྐྱེས་ཚར། དེ་ནང་བཞིན་ལྷ་ཡི་སྡུག་བསྔལ་མྱོང་བ་ཡིན་ན་གྲངས་མེད་པ། ལྷ་ཡི་ལུས་རྟེན་མང་པོ་ལེན་ཚར། འོ་དེ་གསུངས་འདུག་ཡང་ཡང་ཉིང་མཚམས་སྦྱར་བ། ཡང་ནས་ཡང་དུ་ཉིང་མཚམས་སྦྱར་བ་དེར་གྲངས་ཀ་བརྩི་ཡ་མེད་པའི་འདི་འདྲའི་ཞིག་ཉིང་མཚམས་སྦྱར་བ་དེ་འདི་སྡུག་བསྔལ་གྱི་འབྱུང་ཁུངས་ཡིན་པ་གསུངས་འདུག་ཡང་ཡང་མཐོ་དམན་དུ་གྱུར་པའི་ཉེས་པ། འདུལ་བ་ལུང་ནང་ལ་ཡང་བཅོམ་ལྡན་འདས་གསུངས་པ། བསགས་པ་ཀུན་གྱི་མཐའ་ཟད་ཅིང་། ཁྱུང་པོ་རྣམས་ཀྱི་མཐའ་ལྷུང་འགྱུར། ཆད་པའི་མཐའ་ནི་བྲལ་བ་སྟེ། གསོན་པོའི་མཐའ་ནི་འཆི་བ་ཡིན། ནོར་འདི་བསགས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 ་ནས་མཐའ་མ་ཕར་རྫོགས་འགྲོ་ཡ་རེད། མཐའ་ཟད་ལ་དེ་རྫོགས་འགྲོ་བ། ནོར་ག་ཚོད་བསགས་ནས་མཐའ་མཇུག་རྫོགས་འགྲོ། གོ་ས་མཐོན་པོ་ག་ཚོད་ཅིག་སླེབས་པ་ཡིན་ནའི་རེད། ཨ་ནི་སྐྱེ་བ་མཐོན་པོ་ག་ཚོད་ཅིག་སླེབས་པ་ཡིན་ནའི་མཐའ་མ་མར་ལྷུང་འགྲོ། དེ་གསུངས་རེད། ཨ་ནི། ཅིག་གྲོགས་པོ་བཟང་པོ་དང་འཕྲད་པ་ཡིན་ནའི་རེད། ལུས་བཟང་པོ་དང་འཕྲད་པ་ཡིན་ནའི་རེད། ཅིག་ག་འདྲ་ཡག་པོ་ཅིག་དང་འཕྲད་པ་ཡིན་ནའི་མཐའ་མ་ཁ་བྲལ་ཡ་རེད། གསོན་པའི་མཐའ་མ་འཆི་བ། འོ་འདི་གའི་དེ་གསུངས་ཡོང་དུས་ཉེས་པ་མེད་པ། ངེས་པ་མེད་པའི་སྡུག་བསྔལ་བསྟན་དགོས་པ། རེད་བ། གཅིག་གིས་དཀའ་ལས་རྒྱབ་བསགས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 ་ནས་ཨ་ནི་གཅིག་འགྲོ་ཡ་མེད་པའི་ཚོར་བ་ཅིག་བསམ་པ་འཁོར་གྱི་ཡོད་རེད། ཁོ་བསགས་ཀྱི་བསགས་ཀྱི་འགྲོ་གི་འགྲོ་གི་ཅིག་ཡིན་དུས་ཁོ་ལ་མ་ཚོར་ནས་འགྲོ་ས་མེད་པ་ཅིག་མ་ཤི་ནས་འགྲོ་ས་མེད་པ་ཅིག་ཨ་ནི་འདོད་ཡོན་ལོངས་སྤྱོད་དེ་ག་ལ་ཁ་མ་བྲལ་ན་འགྲོ་ས་མེད་པ་ཅིག་ཨ་ནི་ཁ་ཐག་ཆོད་ཁ་བྲལ་དགོས་ཀྱི་ཡོད། ཤི་དགོས་ཀྱི་ཡོད། ཨ་ནི་བསགས་པའི་ནོར་དེ་ག་དེ་བོར་འགྲོ་གི་ཡོད། འོ་འདི་གའི་དེ་བསམ་བློ་བཏང་ཡོང་དུས་འགྱུར་ལྡོག་ཡང་ནས་ཡང་དུ་མཐོ་དམན་དུ་འགྱུར་བ། ཡང་མི་གོ་ས་མཐོན་པོ་དེ་འདྲའི་ཅིག་དཔོན་པོ་ཆེན་པོ་ཞེ་པོ་དེ་འདྲའི་ཐོབ་རྒྱག་རྐུ་རྒྱག་བྱེད་སྟངས་ཅིག་མ་ཤེས་ན་མར་ཤི་འགྲོ་གི་འདུག་རྒྱུ་ནོར་ལོངས་སྤྱོད་ཆེན་པོ་ཞེ་པོ་དེ་འདྲའི་ཐོབ་རྒྱག་རྐུ་རྒྱག་ཨ་ནི་ག་ལ་བ་རེད། དཔལ་འབྱོར་འགྲོ་སྟངས་དེ་བཏང་བ་ཆགས་འགྲོ། དེ་འདྲའི་གི་འགྱུར་བ་མང་པོ་ང་ཚོས་མངོན་སུམ་དུ་བྱས་ཙང་ཡང་ཡང་མཐོ་དམན་དུ་འགྱུར་བ་མེད་པ་དེ་ག་ལའང་ཡིད་ཆེས་བྱེད་མི་ཆོག་སྲིད་པའི་ཕུན་ཚོགས་དེ་ལ་ཡིད་བརྟན་བྱེད་མི་ཆོག་འདི་གསུངས་ཡོད། འདི་བྱས། ད་གྲོགས་མེད་པའི་ཉེས་པ། གྲོགས་མེད་པའི་ཉེས་པ་ལབ་དུས་ད་སྤྱོད་འཇུག་ནང་ལ་སྐྱེ་བ་གཅིག་པུ་སྐྱེ་བ་ལ་སྐྱེ་ན། སྐྱེ་བ་གཅིག་པུ་སྐྱེ་འགྱུར་ཞིང་། སྐྱེ་བ་གཅིག་པུ་སྐྱེ་འགྱུར་ཞིང་། འཆི་ནའང་དེ་ཉིད་གཅིག་བྱེད་པས། སྡུག་བསྔལ་སྐྱེ་ཞེན་མི་ལེན་ན། གེགས་བྱེད་མཛའ་བོས་ཅི་ཞིག་བྱ། བྱས་ཙང་འདི་གསུངས་ཡོད་ག་ས། གྲོགས་མེད་པའི་ཉེས་པ་ལབ་ཡོང་དུས་དང་པོ་སོ་སོ་སྐྱེ་ཡོང་དུས་གྲོགས་ཡོད། རེད་བ། སོ་སོ་མ་ཐ་མ་མ་སོ་སོ་ཤི་ཡོང་དུས་རོགས་པ་ཁྲིད་ས་ཡོད་མ་རེད་བ། ཤི་འགྲོ་དུས་རོགས་པ་ཁྲིད་ས་ཡོད་མ་རེད། སྐྱེ་ཡོང་དུས་རོགས་པ་ཁྲིད་ནས་ཡོང་ཡོད་མ་རེད། སོ་སོ་གཅིག་པུ་སླེབས་པ་རེད། ཨ་ནི་སོ་སོ་ལ་སྡུག་བསྔལ་མྱངས་ཡོང་དུས་སྐྱེ་ཞེན་མི་ལེན་ན་ལབ་ནས་སོ་སོ་ལ་སྡུག་བསྔལ་མྱངས་ཡོང་དུས་སོ་སོའི་སྡུག་བསྔལ་དེ་མི་གཞན་དག་ལ་བགོ་བཤའ་རྒྱག་ཡོང་། སོ་སོ་རང་ཉིད་རང་གིས་མྱོང་། དེ་གྲོགས་ལ་བཅོལ་ས་ཡོད་མ་རེད། གྲོགས་མེད་པ་ལབ་དུས་རོགས་པ་མེད་པའི་སྐད་ཤེས་ཀྱི་ཡོད་མ་རེད། སོ་སོ་སྡུག་བསྔལ་མྱོང་བཞིན་པའི་སྐབས་ལ་གང་མྱོང་ཡའི་སྡུག་བསྔལ་དེ་གྲོགས་པོ་ལ་ཆེ་བ་བགོ་བཤའ་རྒྱག་ཡ་ཡོད་མ་རེད། སྐྱེ་ཡོང་དུས་གྲོགས་པོ་ཁྲིད་ནས་ཡོང་ཡ་ཡོད་མ་རེད། ཤི་ཡོང་དུས་གྲོགས་པོ་ཁྲིད་ནས་འགྲོ་ཡ་ཡོད་མ་རེད། ཨ་ནི་དཀའ་ངལ་བྱུང་ཡོང་དུས་སོ་སོའི་སེམས་ལ་ཡང་དཀའ་ངལ་བྱུང་བ་ཡིན་ནའི་རེད། ལུས་ལ་དཀའ་ངལ་བྱུང་བ་ཡིན་ནའི་ན་ཚ་བྱུང་བ་ཡིན་ནའི་རེད། གང་བྱུང་བ་དེ་གི་སོ་སོ་རང་ཉིད་རང་གིས་མྱོང་དགོས་འདུག་མ་གཏོགས་དེ་གྲོགས་པོ་ལ་ཕར་བགོ་བཤའ་རྒྱག་ཡ་ཡོད། བྱས་ཙང་གྲོགས་མེད་པའི་སྡུག་བསྔལ། དེའི་བསམ་བློ་བཏང་ཡོང་དུས་དཔེ་དེབ་ཚང་མ་སྡུག་བསྔལ་གྱི་འབྱུང་ཁུངས། འོ་ད་དེ་སྡུག་བསྔལ་གྱི་འབྱུང་ཁུངས་ཡིན། འདི་སྡུག་བསྔལ་དྲུག་འདི་བསམ་བློ་ཡག་པོ་བཏང་བ་ཡིན་ན་འདི་སྡུག་བསྔལ་གྱི་འབྱུང་ཁུངས་ཡིན་པ་ཅིག་དང་སྲིད་པའི་བདེ་བ་དེ་གི་དེ་ཨ་ནི་ཡིད་བརྟན་མེད་པ་ཅིག་ཡིན་པ་དེ་ཨ་ནི་འགོ་ཚུགས་ཡོད་གསུངས་ཡོད། འོ་དེ་རེད། ད་ལྟ་སྲིད་པའི་བདེ་ལ་མ་ཆགས་ཤིང་དྲི་བ་གཉིས་ཀྱི་ལན་འདེབས་སོ། སྲིད་པའི་བདེ་བ་ལ་ནི་ག་རེ། དེ་ལ་མ་ཆགས་པའི་རྒྱུ་མཚན་ག་རེ་ཡོད་ན། ཡིད་བརྟན་མི་འབྱུང་བ་ཅིག་དང་སྡུག་བསྔལ་མི་འབྱུང་བ་ཡིན་ཙང་དེ་ལ་ཆགས་ཞེན་བྱེད་དགོས་རེད། ད་དེ་དྲི་བ་གཉིས་པ་དེ་ལ་དལ་འབྱོར་ལབ་ན་ག་རེ་རེད། འོ་རེད། ད་མི་ཁོམ་པ་བརྒྱད་དང་བྲལ་བའི་དལ་བ་བརྒྱད། འབྱོར་བ་བཅུ་ཚང་བའི་ལུས་རྟེན་འདི་ཡིན་པ་རེད། མི་ཁོམ་པ་བརྒྱད་དེ་བཤེས་སྤྲིང་ནང་ལོག་པར་ལྟ་བ་སེར་སྣ་བདེ་འགྲོ་གཉིས། ད་ང་ཚོས་ཀྱི་དལ་འབྱོར་ཆོས་18ཀྱི་མི་ལུས་རིན་པོ་ཆེ་དེ་ང་ཚོ་རྗེས་ལ་ཡ་མ་གི་བ་ལ་གྲངས་ཀ་བརྩི་ཡ་རང་རེད། མ་གི་བསྐྱར་དུ་དལ་འབྱོར་སྐོར་ཞུ་དགོས་རེད། གང་ལྟར་ཡང་སྙིང་ཆོས་བྱེད་པ་ལ་ཡ་མཐུན་རྐྱེན་ཚང་མཁན། ཆོས་བྱེད་པ་ལ་དུས་ཚོད་ཡོད་དེ་རེད། འདི་འདྲའི་གི་ལུས་རྟེན་འདི་ཨ་ནི་དེ་ལ་ཡ་དལ་འབྱོར་གྱི་ལུས་དེ་ལྷ་ཡི་ལུས་དེ་འདྲའི་ལྷའི་སྐྱེ་བ་ལེན་མཁན་ལས་དེ་འདྲ་ཡོད་རེད། མང་ང་དེ་དག་མིའི་སྐྱེ་བ་དེ་ལ་བཞག་ཡོད་དལ་འབྱོར་ཆོས་18། དེ་འོ་ད་དེ་གའི་དེ་ཆོས་དལ་འབྱོར་གྱི་ཆོས་18དང་ལྡན་པའི་མི་ལུས་རིན་པོ་ཆེ་ཡིན་པ་རེད། ཆོས་བྱེད་གང་བྱེད་ལུས་རྟེན་གང་འདྲ་བྱེད་ནས་18དེ་དང་ལྡན་མཁན་ལུས་རྟེན་གང་འདྲ་བྱེད་ནས་འདི་དལ་འབྱོར་ལ། ད་དེ་འདྲའི་ལུས་རྟེན་འདི་དོན་ཡོད་པར་བྱ། བ། དེ་འདྲའི་ལུས་རྟེན་འདི་དོན་ཡོད་པར་བྱ་གསུངས་ཡོང་དུས་ག་རེ། དོན་དག་ཆེན་པོ་བྱེད་དགོས་རེད་གསུངས་ཡོད་རེད་ད། ད་དེ་དྲི་བ་མང་པོ་སླེབས་ཡོད་རེད་ད། གང་ཅི་དེ་འདྲའི་ལུས་རྟེན་འདི་དོན་དག་ཆེན་པོ་བྱེད་ཡ་ལ་ཡ། ཆོས་བྱེད་མཁན་གྱི་བསམ་བློ་ཡོད་རེད། ཆོས་མ་བྱེད་མཁན་ཆོས་ལ་སྡུག་བརྩི་མཁན་གྱི་ཁོ་རང་ཚོ་གི་དོན་དག་ཆེན་པོ་བྱེད་སྟངས་ཀྱི་བསམ་བློ་བྱེད་ཡོད་རེད། ཆོས་ལ་དམན་བརྩི་མཁན་ཁོ་རང་ཚོ་གི་དོན་དག་ཆེན་པོ་བསམ་བློ་གཏོང་སྟངས་བྱེད་ཡོད་རེད། ཡང་ནས་ཆོས་ལ་སྡུག་དང་དམན་གང་ཡང་མ་བརྩི་བསྡད་མཁན་མི་དེ་འདྲའི་གི་ཆ་བཞག་ནས་ཁོ་རང་ཚོའི་དོན་དག་རེད་བསམ་བློ་གཏོང་གི་རེད་བ། ད་ད་ལྟ་དེ་ང་རང་ཚོའི་གི་འདི་ཆོས་ཕྱོགས་ནས་བཤད་ཡོང་དུས་དལ་འབྱོར་དེ་དོན་དག་ཆེན་པོ་སྒྲུབ་ཐུབ་པ་བྱེད་དགོས་རེད་གསུང་ཡས་དོན་དག་ཆེན་པོ་དེ་ག་རེ་བཞག་པ་རེད་ཟེར་ན། གནས་སྐབས་ཀྱི་དོན་དག་ཆེན་པོ་དེ་སྐྱེ་བ་ཕྱི་མ་ལྷ་དང་མིའི་གོ་འཕང་། མཐར་ཐུག་གི་དོན་དག་ཆེན་པོ་དེ་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་དགོས། འོ་ད་དོན་དག་ཆེན་པོ་དེ་ཟེར་གི་དོན་ཆེན་པོ་སྒྲུབ་དགོས་རེད། བྱས་ནས་དོན་དག་ཆེན་པོ་སྒྲུབ་དགོས་ལབ་དུས་གཏམ་སྙན་གྲགས་ཡག་པོ་བཟོ་དགོས་རེད་གསུང་གི་མི་འདུག་དཔལ་འབྱོར་ཡག་པོ་བཟོ་དགོས་རེད་གསུང་གི་མི་འདུག་གཅིག་གིས་ གོ་ས་མཐོན་པོ་ལ་སླེབས་དགོས་རེད་གསུང་གི་མི་འདུག་རེད་བ། དོན་དག་ཆེན་པོ་སྒྲུབ་དགོས་རེད་གསུང་ཡས་དོན་དག་ཆེན་པོ་དེ། མཐར་ཐུག་གི་དོན་དག་ཆེན་པོ་དེ་ཐར་པ་དང་ཐམས་ཅད་མཁྱེན་པ་བཞག་ཨ་ནི་གནས་སྐབས་ཀྱི་དོན་དག་ཆེན་པོ་དེ་ཕྱི་མ་མངོན་མཐོ་གི་གོ་འཕང་དེ་བཞག་ཅི་ཡོད་འདི་ནང་པའི་གི་ཆོས་ནས་གསུང་ཡས་ཀྱི་དོན་དག་ཆེན་པོ་དེ་སྐྱེ་བ་ཕྱི་མ་ཕན་ཆད་ཀྱི་དོན་དག་ཆེན་པོ་དེ་གཙོ་བོ་ཅན་གསུང་གི་འདུག་ཕྱི་མ་དོན་གཉེར། ཕྱི་མ་དོན་གཉེར་ལབ་ན་སྐྱེ་བ་ཕྱི་མ་ལ་ཡ་ཡག་པོ་ཆགས་ཡ་ཅིག་དང་སྐྱེ་བ་ཕྱི་མ་དེ་དོན་དང་ལྡན་པ་ཅིག་ཆགས་ཡ་གི་ཞི་བདེ་གཏན་གྱི་ཞི་བདེ་རག་ཡ་གི་དེ་འདྲའི་གི་དོན་དག་ཆེན་པོ་སྒྲུབ་ཡ་ཅིག་གསུངས་ཡོང་དུས་དོན་ཆེན་པོ་སྒྲུབ། དོན་ཆེན་པོ་སྒྲུབ་ཟེར་དོན་དག་འདི་བཞག་འོ་ཆོས་ཕྱོགས་ནས་བཤད་ཡོང་དུས། ད་ངས་སྤྱོད་འཇུག་གི་ཚིག་གཅིག་གཉིས་ཅིག་དེ་བྲིས་ཡོད། སྤྱོད་འཇུག་དེ་ན། དེ་འདྲའི་བདེ་བ་རྙེད་གྱུར་ནས། བདག་གིས་དགེ་གོམས་མ་བྱས་ན། དེ་ལས་བསླུས་པ་གཞན་མེད་དེ། དེ་ལས་རྨོངས་པའང་གཞན་མེད་དོ། འདི་གསུངས་འདུག་ཨ། ང་ཚོས་ཀྱི་དལ་འབྱོར་ཆོས་18་ལྡན་པའི་མི་ལུས་འདི་རྙེད་ནས། དེ་ལ་བརྟེན་ནས་གང་ཅི་དགེ་བའི་ཆོས་ཅིག་མ་བྱས་པ་ཡིན་ན། དགེ་གོམས་མ་བྱས་པ་ཡིན་ན། དགེ་བའི་ཆོས་ཅིག་མ་བྱས་པ་ཡིན་ན། ད་འདི་ལས་བསླུས་པ་གཞན་མེད། དེ་ལས་ལྐུགས་པ་ཅིག་ཡོད་མ་རེད། ད་རྦད་དེ་ལྐུགས་པའི་ནང་ནས་ལྐུགས་པ་རེད། ནོར་འཁྲུལ་གྱི་ནང་ནས་ནོར་འཁྲུལ་རེད། ཧ་ལས་པའི་ཚབས་ཆེན་པོའི་ནོར་འཁྲུལ་ཞིག་རེད་གསུངས་ཡོད། ཨ་ནི་ཁོ་རང་ཚོ་རྒྱུ་མཚན་བྱས་ཡོད་རེད། འོ་དེ་གསུངས་ཡོད། ང་ཚོས་དེ་གསུངས་ལ། མི་ཡི་གྲུ་ལ་བརྟེན་ནས་སུ། སྡུག་བསྔལ་ཆུ་བོ་ཆེ་ལས་སྒྲོལ། གྲུ་དེ་ཕྱི་ནས་རྙེད་དཀའ་བས། རྨོངས་པའི་དུས་སུ་གཉིད་མ་ལོག་བྱས་ཙང་མི་ཡི་གྲུ་ལ་བརྟེན་ནས་བ། མིའི་གྲུ་གཟིངས་དེ་མིའི་ལུས་རྟེན་དེ་དཔེ་བཞག་ད། མིའི་ལུས་རྟེན་དེ་གྲུ་གཟིངས་ལ་དཔེ་བཞག་གྲུ་གཟིངས་དེ་ཕ་གི་དེ་ཆུ་དེ་ནས་གྲུ་གཟིངས་ཀྱི་ལས་ཀ་ག་རེ་བྱེད་དགོས་ལབ་ན། ཆུ་བརྒལ་དགོས་ཡོད་ན་ཆུ་དེ་ནས་ཕ་གི་ཕར་སྐྱེལ་གྱི་ཡོད་རེད། ད་ཆུ་ཡི་ཚབ་དེ་སྡུག་བསྔལ་བྱས། ད་ང་ཚོའི་མི་ཡི་ལུས་རྟེན་འདི་གིས་སྡུག་བསྔལ་ཆེན་པོ་ཞེ་པོ་ཅིག་ལས་ཐར་ཐུབ་དགོས་རེད། སྡུག་བསྔལ་ཆེན་པོ་ཞེ་པོ་ཅིག་ལས་ཐར་ཐུབ་ཡ་གི་མིའི་ལུས་རྟེན་དེ་སྡུག་བསྔལ་ལས་ཐར་བའི་བེད་སྤྱོད་མ་བྱས་པ་ཡིན་ན། རྗེས་མ་ཡང་བསྐྱར་གྱི་དེ་འདྲའི་གི་སྡུག་བསྔལ་ཆེན་པོ་ཐར་ཐུབ་ཡའི་ལུས་རྟེན་དེ་རྙེད་ཁག་པོ་རེད། ཡིན་དུས། ལྐུགས་པ་དེ་ཚོ་རྨོངས་པ་ལབ་ན་ད་གཏི་མུག་པ། ལྐུགས་པ། མི་ཤེས་པ། དེ་གས་དེ་ཨ་ནི་དེ་ཚོའི་ལྷོད་ཡངས་ཅིག་མ་རེད་གསུངས་ཡོད། དལ་འབྱོར་ཆོས་དོན་གྱི་མི་རྣམས་དོན་དག་ཆེན་པོ་བྱེད་པ་དེ་ག་རེ་དོན་དག་ཆེན་པོ་གསུངས། དོན་དག་ཆེན་པོ་ག་རེ་ཞིག་གསུངས་ལབ་ན། སྡུག་བསྔལ་ལས་སྒྲོལ་ཐུབ་ཡ་གི་ལས་ཀ་ཆེན་པོ་ཞེ་པོ་ཞིག་གསུངས་ཡོད། དེ་བྱེད་དགོས་ཀྱི་རེད། དེ་གསུངས་ཡོད་པ། དུ་བ་དེ་ག་གསུངས་འདུག་ཕྱུགས་ཀྱིས་བསྒྲུབས་ནའང་མི་དཀོན་པའི། ནོར་ཆུང་གང་ཡིན་འདི་དོན་དུ། དལ་འབྱོར་ཕུན་སུམ་རྙེད་དཀའ་རྙེད་དཀའ་འདི། ལས་ཀྱིས་མནར་བ་རྣམས་ཀྱིས་བཅོམ། ནོར་ཆུང་ལབ་དུས་ནོར་ལབ་དུས་ང་ཚོས་འདི་ལབ་དགོས་རེད། དོན་དག་བ། འདི་ལབ་དགོས་སོང་། དོན་སྙིང་། དོན་དག་སྙིང་པོ། དོན་དག་སྙིང་པོ་དེ་འདྲ་ལ་ནོར་ལབ་དགོས་རེད་བ། དོན་ནོར་ཆུང་ལབ་དུས་དོན་དག་ཆུང་ཆུང་། དོན་དག་སྙིང་པོ་དེ་ཆུང་ཆུང་རེད་ལབ་དགོས། ནོར་ཆེན་པོ་ལབ་ཡོང་དུས་གཅིག་དེ་དོན་དག་ཆེན་པོ་ཡོད་པ་ཅིག་བྱས་ཙང་ནོར་ཆུང་དང་ནོར་ཆེན་གྱི་དེ་དོན་དག་སྙིང་པོ་དེ་ཆེན་པོ་དང་ཆེ་ཆུང་གཉིས་དེ་ཞིག་ཡོད་རེད། བྱས་ཙང་ཕྱུགས་ཀྱིས་ལབ་ཡོང་དུས་ང་རང་ཚོ་དུད་འགྲོ་གི་ཞིག་རེད། ཕྱུགས་ལབ་དུས་དུད་འགྲོ་རེད་བ། དུད་འགྲོ་གིས་ཡང་སྒྲུབ་ཐུབ་ཡ་གི་ལས་ཀ་དེ་ཚོ་རེད་བ། དེ་ནང་བཞིན་གཅིག་ང་ཚོས་ད་ག་རང་བྱེད་བསྡད་པ་ཡིན་ན། ཨ་ནི་དལ་འབྱོར་ཕུན་སུམ་ཚོགས་པ་ཞེ་པོ་ཞིག་རྙེད་པ་དེ་འཕྲོ་བརླག་རེད། ད་འཕྲོ་བརླག་ཞིག་མེད་པ་ཞིག་རེད། ང་ཚོས་དུད་འགྲོ་ལས་ལྷག་ཅིག་བྱེད་དགོས་རེད། དེ་གསུངས་ཡོད། དུད་འགྲོ་ལས་ལྷག་ཅིག་བྱེད་མ་ཐུབ་པ་ཡིན་ན། དུད་འགྲོ་ནང་བཞིན་ཅིག་བྱེད་བསྡད་པ་ཡིན་ན། ཨ་ནི་ཕན་ཐོགས་ཡོད། དུད་འགྲོ་ནང་བཞིན་བྱེད་གསུང་ཡ་དེ་ག་ལ་བ་ལབ་ན། ཉིན་གཅིག་འཚོ་བའི་དོན་དུ་ལྟོ་གོས་གཏམ་གསུམ་འཚོལ་ཡ། གཉེན་འཁོར་སྐྱོང་ཡ། དགྲ་ལ་ཁ་གཏད་བཅག་ཡ། གཉེན་ལ་ཡ་སྲུང་སྐྱོབ་བྱེད་ཡ། སོ་སོའི་ལུས་འཚོ་ཡ་གི་དོན་དུ་ཨ་ནི་ལྟོ་གོས་འབད་བརྩོན་བྱེད་ཡ། འོ་དེ་དུད་འགྲོ་གི་འདུ་ཤེས་བྱེད། ང་ཚོས་ད་ག་རང་བྱེད་བསྡད་པ་ཡིན་ན། དུད་འགྲོ་ལས་ལྷག་པའི་སྐྱེ་བ་ལེན་ནས་གོ་ཆོད་ཡོད་མ་རེད་གསུངས། དུད་འགྲོ་ལས་ལྷག་པའི་སྐྱེ་བ་ལེན་པ་ནང་བཞིན་བྱས་ནས་ད་ལྟ་དེ་ལས་ཆེ་ཙམ་ཞིག་བྱེད་དགོས་རེད་གསུངས་འདུག་སྤྱོད་འཇུག་ནང་དུ་གསུངས་འདུག་ད་ལྟ་པཎ་ཆེན་བློ་བཟང་ཆོས་རྒྱན་གྱི་གསུང་འདི་ནང་ལ་འདི་འདུག་ཨ། འཁོར་བའི་ཉེས་བརྒྱ་བསམ་པའི་དུས། མང་ཡང་སྡུག་བསྔལ་སྡུག་བསྔལ་གྱིས། འཇིགས་ནས་ཐར་འདོད་ཤུགས་མང་རེད་བ། ང་ཚོས་བལྟས་ན། སྡུག་བསྔལ་གྱི་སྡུག་བསྔལ་ལབ་དུས་ང་ཚོས་ད་ལྟ་ནད་ན་ཚ་དེ་མགོ་ན་བ་དང་གྲོད་ཁོག་ན་བ་དང་གཟུགས་པོ་ལ་རྨ་ཐོན་པ་དང་དེ་གས་དེ་སྡུག་བསྔལ་གྱི་སྡུག་བསྔལ། དེ་འདྲའི་གཅིག་སྡུག་བསྔལ་གྱི་སྡུག་བསྔལ་དེ་ལས་ཐར། དཔེར་ན། ན་ཚ་མ་བྱུང་བར་དུ། ཨ་ནི་དཀའ་ངལ་ལས་སྒྲོལ་ཡག་གི་བསམ་བློ་ཅི་ཡང་མ་བཏང་བྱས། ན་ཚ་བྱུང་བའི་ཉིན་མོ་དེ་ཨ་ནི་གཞི་ནས་སྨན་ཁང་བསྟེན་ཡག་དང་ཞབས་བརྟན་བྱེད་ཡག་བསམ་བློ་འཁོར་བ་ཡིན་ན། དུད་འགྲོ་དེ་གཅིག་པ་རེད། སྡུག་བསྔལ་དེ་སྡུག་བསྔལ་ལས་ཐར་བར་འདོད་མཁན་ཅིག་དུད་འགྲོ་གིས་ད་ག་རང་འབད་བརྩོན་བྱེད་ཀྱི་ཡོད་རེད། ནད་ན་ཚ་མ་ཡོང་ཡག་དང་སོ་སོ་ལ་ཡང་གནོད་པ་སྐྱེལ་མཁན་དེ་ལས་སོ་སོ་སྲོག་དང་ཉེན་ཁ་ཡོད་པ་དེ་ལས་ཐར་བ་བྱེད་ཡག་དེ་དུད་འགྲོ་གིས་བྱེད་ཀྱི་ཡོད་རེད། བྱས་ན་ཕྱུགས་ལ་ཡང་ཡོད། ཟག་བཅས་ཚོར་བ་བདེ་བ་ལ་ཡིད་འབྱུང་ཕྱི་རོལ་པ་ལ་ཡང་ཡོད། ད་ང་རང་ཚོས་ད་ལྟ་སྲིད་པའི་ཕུན་ཚོགས་བརྩིས་བསྡད་ཡ་གི་བདེ་བ་བཞི་པོ་བརྩིས་བསྡད་ཡ་དེ། དཔེར་ན་འགྱུར་བའི་བདེ་བ། འདི་བརྩི་འོ། དེ་འགྱུར་བའི་བདེ་བ་ཟེར་ཡོད། འགྱུར་བའི་བདེ་བ་དེ་འདི་རེད་བ། དཔེར་ན་གྲང་དྲགས་ཡོང་དུས་ཚ་པོ་ཅིག་ཚ་པོ་དེར་བསྡད་ས་ཡུན་རིང་དྲགས་ན་ཡང་འདི་སྡུག་བསྔལ་གྱི་རེད། ཚ་དྲགས་ཡོང་དུས་གྲང་མོ་ཅིག་གྲང་མོ་བཏང་སོང་ན་འདི་མང་དྲགས་ན་ཡང་འདི་སྡུག་བསྔལ་གྱི་རེད། ང་ཚོས་ད་ལྟ་བདེ་བ་མྱོང་བསྡད་གང་དེ་སྡུག་བསྔལ་གྱི་རེད། དེ་འདྲའི་ཅིག་ལ་ཡ་ཨ་ནི་ཞེན་པ་ལོག་བསྡད་མཁན་ཕྱི་རོལ་པ་དེ་ཚོ་ཡོད་རེད། འོ་ད་འདི་ད་ཆོ་མི་འདུག་ག་རེ་བྱས་ནས་སྡུག་བསྔལ་རེད་ཤག་ལབ་ཡ་ཅིག་བ། ཅིག་གི་གཏམ་སྙན་གྲགས་ལ་ཡ་ཆགས་ཀྱི་ཡོད་རེད། གཏམ་སྙན་གྲགས་ཆགས་པ་ནང་བཞིན་གཏམ་སྙན་གྲགས་རག་གི་ཡོད་རེད། གཏམ་སྙན་གྲགས་རག་པ་ནང་བཞིན་ཐབས་ཤེས་ཡང་དེ་ལ་བརྟེན་ནས་སྡུག་བསྔལ་ཡོང་གི་རེད། དེ་ཚོ་ཕྱི་རོལ་པ་དེ་ཚོ་དེ་མཐོང་ཐུབ་ཀྱི་ཡོད་རེད། ནང་པ་མ་ཡིན་པ་དེ་ཚོས་མཐོང་ཐུབ་ཀྱི་ཡོད་རེད། ནང་པ་ཚོས་ག་འདྲ་བྱེད་དགོས་ལབ་ན། ནམ་རྒྱུན་སྐྱིད་པོ་ཡོད་བསམ་གྱི་ཡོད་རེད་དེ་སྐྱིད་པོ་མ་རེད། ནམ་རྒྱུན་སྡུག་བསྔལ་རེད། འདིའི་སྡུག་བསྔལ་དེ་ངོ་ཤེས་པ་བྱེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར། དེའི་སྡུག་བསྔལ་དེ་ངོ་ཤེས་པ་བྱས་ན་འདི་ལ་ཐར་འདོད་བྱེད་དགོས། དེ་ལ་ཐར་འདོད་བྱེད་ཐུབ་པ་ཡིན་ན་དོན་ཆེན་པོ། དོན་དག་ཆེན་པོ་གྲུབ་ཐུབ་རེད། སྡུག་བསྔལ་ལས་བྲལ་ཡག་གི་ལས་ཀ་ཆེན་པོ་བྱེད་ཐུབ་རེད་གསུངས་ཡོད་རེད་བ། ད་འདི་ངས་མ་ཡིན་བ་དེ་དཔེ་མཚོན་ཅིག་ཞུས་ཡོད་རེད་བ། དེ་ག་རེ་གསུངས་ཡོད་ལབ་ན་ང་རང་ཚོ་ད་ལྟ་ལུས་རྟེན་འདི། ལུས་རྟེན་འདི་ལ་བཟོ་བཅོས་ཞེ་དྲག་རྒྱག་དགོས་མ་རེད་གསུངས་འདུག་ང་ཚོ་ད་ལྟ་མི་ལུས་རིན་པོ་ཆེ་ལེན་པ་རེད་བ། ད་མི་ལུས་རིན་པོ་ཆེ་འདི་ཡག་པོ་ཆགས་ཡ་ལ་ཡ་ཐབས་ཤེས་བྱས་ནས་ག་རེ་བྱེད་ཀྱི་ཡོད་རེད་བ། དངོས་གནས་ད་འདི་ལས་ཀྱིས་འཕེན་ཚར། མི་ལུས་རིན་པོ་ཆེ་འདི་ལས་ཀྱིས་འཕེན་ཚར། དཔེར་ན་ལོ་100བསྡད་ཀྱི་ནས་ལོ་80བསྡད་ཀྱི་ནས། འདི་ལས་འདི་གིས་ལས་འདི་མ་རྫོགས་བར་དུ་བསྡད་ཀྱི་རེད། ལས་འདི་རྫོགས་ན། ཨ་ནི་ག་རེ་ཐབས་ཤེས་བྱས་ནས་བསྡད་ཐུབ་མ་རེད། ལས་འདི་མ་རྫོགས་ན། ག་རེ་མོ་ག་རེ་བྱས་ནས་བསྡད་ཀྱི་རེད། ཁོ་དེའི་ཐབས་ཤེས་ཞིག་ལ་ཞིབ་མོ་ཅིག་བསམ་བློ་གཏོང་། ད་ཡང་། མི་ལུས་ལེན་པ་རེད་དེ་མི་ལུས་ནང་ལ་ཡང་ལོངས་སྤྱོད་ཆེན་པོ་དང་གཏམ་སྙན་གྲགས་ཤིག་དགོས་ཀྱི་ཡོད་ན་དེ་ཡོང་ཡག་ཐབས་ཤེས་ཞིབ་མོ་བྱས་ནས་ཁ་ཤས་ཁྱོན་ནས་འགྲུབ་མ་ཐུབ་ཅིག་ཁ་ཤས་ལས་ཡོད། ཁ་ཤས་ཡང་ཞེ་དྲག་ཐབས་ཤེས་མ་བྱས་ནས་ལོ་ཆེན་པོ་ཞིག་ཆགས་ཡོང་རེད། འདི་ནི་ལས་ཡོད། འདི་ཡང་ལས་ཀྱི་ཐག་ད་ལྟ་ལས་ཀྱི་ལས་ཀ་ཅིག་ཚར་རེད། ད་དེའི་དོན་དག་ལ་ཞིབ་མོ་འབད་བརྩོན་བྱེད་དགོས་རེད། ད་དེ་ལ་ལྟ་གིན་ལྟ་གིན་བྱས་ནས་སྐྱེ་བ་ཕྱི་མ། དངོས་གནས་སྐྱེ་བ་ཕྱི་མ་དཔལ་འབྱོར་ཡག་པོ་བཟོ་ཡ་ཅིག་དང་སྐྱེ་བ་ཕྱི་མ་ལུས་རྟེན་ཡག་པོ་བཟོ་ཡ་ཅིག་དང་སྐྱེ་བ་ཕྱི་མ་སྡུག་བསྔལ་ལས་སྒྲོལ་ཡ་ཅིག་དེ་བཟོ་ཐུབ་ཡོད། དེ་བཟོ་ཡ་ཐབས་ཤེས་བྱེད་དགོས་རེད་མ་གཏོགས་སྔོན་མ་བཟོས་ཚར་བ་དེ་བཟོས་ཚར་བ་རེད་གསུངས་ཡོད། ངས་དེ་དཔེ་དེ་ལ་ཡ། འདི་བཞག་ཡོད་ཟམ་པ། དཔེར་ན་ང་ཚོས་ཀྱི་ལོ་50གི་གྷ་རན་ཊི་ཡོད་མཁན་ཟམ་པ་ཅིག་བཟོས། ཚད་བཀག་ཅན་ལ་དེ་ལྟར་གྷ་རན་ཊི་ལབ་འདུག་ལོ་50གྷ་རན་ཊི་ཡོད་མཁན་ཟམ་པ་ཅིག་བཟོས་པ་ཡིན་ན་ཟམ་པ་དེ་བཟོས་ཚར་དུས། ད་ལོ་50ཏག་ཏག་ཅིག་བསྡད་ནས་མ་བསྡད་ནས་གང་ལ་གང་འཚམ་ཅིག་གང་ཅི་ལོ་50བར་དུ་སྡོད་ཀྱི་ཡོད་རེད། དེའི་ལོ་50བསྡད་ཡག་ཆེད་དུ་ཉི་མ་ཉི་མ་ཡང་བསྐྱར་ཡང་ཉི་མ་ནས་ཉི་མ་འདི་ལ་ཡ་དུས་ཚོད་བཏང་དགོས་མི་འདུག་ཉི་མ་ནས་ཉི་མ་འདི་ལ་ལས་ཀ་བྱེད་དགོས་མི་འདུག་ལོ་50བར་དུ་བསྡད་བསྡད་ཆེད་དུ། ཁོ་ལོ་50བར་དུ་བསྡད་ཡག་གི་ཚད་ཅིག་བཟོས་ཚར་བ་ནང་བཞིན་བྱས་ནས་ང་ཚོའི་གི་ལུས་རྟེན་འདི་མིའི་ལུས་རྟེན་འདི་ཁོ་འཕེན་ཚར་རེད། སྐྱེ་བ་འཕེན་ཚར་རེད། ག་ཚོད་ཞེ་དྲག་ཞེ་དྲག་རྒྱག་ཡ་ཡོད་མ་རེད། འདི་གསུངས་འདུག་ད་ནི་ག་རེ་བྱེད་དགོས་རེད་ན། ཟམ་པ་འདི་བཟོས་ཚར་བའི་རྗེས་ལ་ཡང་བེད་སྤྱོད་བཏང་སྟངས་དེ་མ་ནོར་བ་ཞིག་བཏང་དགོས་རེད་ཞེས་ང་ཚོའི་མི་ལུས་འདི་ཞེ་དྲག་ཞེ་དྲག་བཟོས་ཡོད་མ་རེད། གང་ཡོད་པ་འདི་ནི་བེད་སྤྱོད་ཡང་དག་པ་ཡག་པོ་བཏང་སྟངས་ཤིག་ཤེས་དགོས་རེད། འོ་རྒྱུ་མཚན་འདི་ཉིད་རྒྱུ་མཚན་འདིའི་ཆ་ནས་བྱས་ན་དལ་འབྱོར་དོན་ཡོད་པ་བྱེད་སྟངས་དེ། གང་ཅི་ཡང་ངས་དེ་ལ་ག་རེ་གསུང་གི་འདུག་དལ་འབྱོར་དེ་དོན་དང་ལྡན་པ་བྱེད་ལས་དོན་ལྡན་པ་བྱས་ཏེ་སྡུག་བསྔལ་ལས་བྲལ་བ་བྱས་ཏེ་རེད་ཤག་སྡུག་བསྔལ་ལས་བྲལ་བ་བྱས་ཏེ། ཚེ་འདི་གཅིག་པོ་སྡུག་བསྔལ་ལས་བྲལ་བ་བྱེད་ཀྱི་བསམ་བློ་ཞེ་དྲག་བཏང་དགོས་ཀྱི་མ་རེད། གང་ཟེར་ན་ཚེ་འདི་སྡུག་བསྔལ་མྱོང་དང་བདེ་བ་མྱོང་སྟེ་སྔོན་མ་བསགས་སྔོན་མ་ལས་བསགས་ཚར། སྔོན་མ་ལས་བསགས་ཚར་བ་དེ་ག་རེ་ཡིན་པ་ནང་བཞིན་འགྲོ་རྒྱུ་རེད་མ་གཏོགས་ཞེ་དྲག་ཞེ་དྲག་བྱེད་དགོས་ཡོད་མ་རེད། ད་གཙོ་བོ་དེ་ཚེ་ཕྱི་མ་ཕན་ཆད་ལ་ཡ་སྡུག་བསྔལ་ལས་བྲལ་བའི་ཐབས་ཤེས་ལས་ཀ་དེ་ད་རིང་ཚེ་འདི་ལ་བྱེད་དགོས། དེ་བྱེད་ཐུབ་ན་དོན་དག་ཆེན་པོ་འགྲུབ་དགོས། དེ་བྱེད་མ་ཐུབ་ན་ལོ་50བསྡད་མཁན་ཟམ་པ་དེ་ཉི་མ་ཉི་མ་རྟག་པར་ཞིག་བཟོ་བཅོས་རྒྱག་དེ་ནས་ཆགས་ཡོད། འོ་དེ་འདྲས་ཀྱི་བྱ་དོན་ཆགས་ཀྱི་ཡོད་རེད་གསུངས་ཡོད་རེད། འདི་གསུངས་ཡོད་རེད། ད་དེ་ཆོས་བྱུང་སེམས་སོ། ཨ་ནི་ཁྱེད་རང་ཚོ་དྲི་བ་ཡོད་ན་དྲི་བ་ཡོད་ཟེར་ཡ་གསུངས་བྱས་རོགས། དྲི་བ་མེད་ན་ངས་དེ་ང་ཚོ་ད་གྲོས་གླེང་འདྲ་པོ་བྱེད་ན་བསམ། ཨ་ནི་དེ་ཚིག་དང་པོ་གཉིས་དེ། འདི་རུ་བ་གོ་ས། གང་ལྟར་སྲིད་པའི་བདེ་ལ་མ་ཆགས་ཤིང་། དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིན་ལབ་ཚིག་གཉིས་དེ་ལ་གྲོས་གླེང་ཅིག་བྱས་པ་ཡིན་ན། འདི་བརྗོད་གླེང་ཚར་ནས་ང་ཚོ་རྗེས་མ་དེ་ཚོ་ནི་དགེ་བ་བསྐྱེད་པའི་ལམ་ཡིན་དུས་འདི་ནི་གོ་བ་ཡིན་ལ་ཚིག་དེ་ལ་ཞུ། ད་འདིར་གྲོས་གླེང་བྱས་པ་ཡིན་ན་དྲི་བ་འདྲ་བོ་དེ་འདི་ཡོང་གི་ཡོད། རེད་བ། ད་ལྟ་དེ་སྲིད་པའི་བདེ་བ་མ་ཆགས་ལབ་ཡོང་དུས་མ་ཆགས་སྲིད་པའི་བདེ་བ་དེ་ང་ཚོ་ལ་དགོས་ཡ་རྐྱང་རྐྱང་ཅིག་རེད་དོ། ང་ཚོ་ད་ལྟ་ཚེ་འདིར་དགོས་ཡ་རྐྱང་རྐྱང་ཅིག་རེད་དོ། དེ་ག་དེ་ལ་མ་ཆགས་ཟེར་གི། དལ་འབྱོར་དོན་ཡོད་པ་བྱེད་ཤོག་གསུངས་དུས་དལ་འབྱོར་དོན་བྱེད་དགོས་ཡོད་ན་སྐྱེ་བ་ཕྱི་མ་ཕན་ཆད་སྡུག་བསྔལ་ལས་ཐར་ཡ་གི་བདེ་བ་བྱེད་དགོས་བདེ་བ་བྱེད་དགོས་རེད་གསུངས་ཡོད། དེ་ཡིན་སོང་དུས་ག་འདྲ་དྲི་བ་མ་གི་འདི་རེད། ཚེ་འདི་གཙོ་བོ་བྱེད་དགོས་རེད་ཕྱི་མ་གཙོ་བོ་བྱེད་དགོས་རེད། དྲི་བ་གཉིས་རེད། ཆོས་ཕྱོགས་ནས་བཤད་ཡོང་དུས། ཚེ་འདི་གཙོ་བོ་བྱེད་དགོས་མ་རེད་ཚེ་འདི་ཞར་བྱུང་། ཚེ་ཕྱི་མ་འདི་གཙོ་བོ་བྱེད་དགོས་རེད་གསུངས། ང་རང་ཚོ་ནམ་རྒྱུན་གྱི་མི་ཚེའི་འགྲོ་སྟངས་བྱས་ན་ཚེ་འདི་གཙོ་བོ་བྱས། ཕྱི་མ་ཞར་བྱུང་། ད་གཙོ་བོ་དང་ཞར་བྱུང་གཙོ་བོ་དང་ཞར་བྱུང་མཁྱེན་གྱི་ཡོད་ཞར་བྱུང་ལབ་དུས་ད་དུ་བ། དཔེར་ན་འདི་ནས་མ་གི་མི་ཞིག་ཐུག་ག་འགྲོ་དགོས་ཡོད་ན། ད་གཙོ་བོ་དེ་མི་དེ་ཐུག་ག་འགྲོ་དགོས་ཡོད་བ། ཞོར་ལ་ཡ་ཨ་ནི་ངའི་ཅ་ལག་དེ་འདྲ་ཞིག་ཡོད། ད་ཅ་ལག་དེ་ཉོས་རང་ནས་མ་རང་ནས་གནད་འགག་ཡོད་པ་འདི་གཙོ་བོ་དམིགས་ཡུལ་དུ་མི་དེ་ཡིན་གཅིག་མིན་གཅིག་ཐུག་ག་འགྲོ་དགོས། དུས་ཚོད་གཙོ་བོ་དེ་དེ་བཏང་དགོས། དུས་ཚོད་སྐར་མ་ཆུ་ཚོད་1་ཡོད་ན་ཆུ་ཚོད་1་དེ་འབད་བརྩོན་དེ་མི་གཅིག་ཐུག་ཡ་བྱེད་དེ་ནས་ཆུ་ཚོད་ལྷག་སོང་ན་ལྷག་མ་དེ་ཨ་ནི་ག་རེ་ཉོ་དགོས་ནས་དུས་ཅ་ལག་ཉོ་ག་ཕྱིན་པ་འདི་ཞར་བྱུང་བྱ་ཞོར་ལ་ཞོར་ལས། ང་ཚོས་ཞོར་ལས་ལབ་ཀྱི་འདུག་ཞར་བྱུང་ལབ་ན་ཞོར་ལས་རེད། བྱས་ཙང་ད་མི་ཚེ་འདི་དང་མི་ཚེ་ཕྱི་མ་གཉིས་ད་ནང་ང་ཚོས་ག་རེ་བྱེད་ཀྱི་ཡོད་རེད། མི་ཚེ་འདི་གཙོ་བོ་བྱས་མི་ཚེ་ཕྱི་མ་འདི་ཞོར་ལས་འདྲ་པོ་བྱེད་ཀྱི་འདུག་དེ་ནི་མི་ཚེ་འདི་རྐྱང་རྐྱང་བསམ་གནང་དགོས། སྐྱེས་ནས་མ་ཤི་བར་དུ་ག་རེ་བྱེད་དགོས་ནས་འདི་རྐྱང་རྐྱང་བསམ་བསྡད་དགོས་རེད་མ་གཏོགས། ཕྱི་མ་ངས་ག་རེ་བྱེད་དགོས་ནས་འདི་བསམ་བློ་ཤུགས་ཆེན་པོ་གཏོང་དགོས། ཡིན་ནའི་དགེ་བ་བྱེད་ཀྱི་ཡོད་རེད། ད་འདི་ཞོར་འདྲ་པོ་ཆགས། ཆོས་ཕྱོགས་ནས་གསུངས་ཡོང་དུས། ཚེ་ཕྱི་མ་གཙོ་བོ་བྱས་དེ་ཞོར་རེད་དེ་འདི་སྒྲུབ་པས་སྒྲུབ་ཚར་རེད། སྡུག་བསྔལ་མྱང་ཡས་ནས་མྱང་ཡས་རེད་བདེ་བ་མྱང་ཡས་ནས་མྱང་ཡས་རེད། ཁོ་རང་ལས་ཀྱི་འཕེན་པ་སྒྲུབ་ཚར་རེད། འདི་གཙོ་བོ་བྱེད་དགོས་མ་དེ་ལ་བསམ་བློ་ཞེ་པོ་བཏང་དགོས། འདི་བེད་སྤྱོད་བཏང་རྒྱུ་གཙོ་བོ་ཕྱི་མ་འདི་གཙོ་བོ་བྱེད་དགོས་རེད་གསུངས། འོ་ད་འདི་གཉིས་ཀ་རེད་ད་ཡི་འདི་དྲི་བ་ནས་འདི་གཉིས་ཀ་གཅིག་བདེན་པ་རེད་གཅིག་བདེན་པ་མ་རེད་ལབ་ཐུབ་མ་རེད། དཔེར་ན་འཛམ་བུ་གླིང་འདི་ནང་ཆ་བཞག་པ་ཡིན་ན་མི་བརྒྱ་ཆ་མང་བ་དེ་ཚེ་འདི་གཙོ་བོ་བྱེད་ཀྱི་འདུག་ད་འདི་གི་དེ་བདེན་པ་མ་རེད་ལབ་ན་འཛམ་བུ་གླིང་འདི་གའི་མི་མང་བ་དེ་ལྐུགས་པ་འདྲ་ཆགས། མི་མང་བ་དེ་ལྐུགས་པ་རེད་ན་སུ་གཅིག་ནང་འགྲོ་དགོས། རེད་བ། མི་མང་བ་དེ་བདེན་པ་མ་རེད་ལབ་ན་སུ་གཅིག་ནང་འགྲོ། བྱས་ཙང་། དེའི་ཆ་ནས་བྱེད་ཡོང་དུས་དེ་བདེན་པ་མ་རེད་ལབ་ཁག་པོ་རེད། ཡང་གནད་དོན་ཁོ་གྲུབ་འབྲས་བྱུང་ཡ་ལ་ཆ་བཞག་པ་ཡིན་ན། མི་མང་བ་དེ་གི་ཚེ་འདི་གཙོ་བོ་བྱེད་པ་ནང་བཞིན་བྱས་ནས་དེ་ལ་གྲུབ་འབྲས་ཏག་ཏག་ཅིག་རག་གི་འདུག་རག་མི་འདུག་གང་ཡིན་ཟེར་ན་གྲུབ་འབྲས་གཙོ་བོ་དེ་ང་ཚོ་སྡུག་བསྔལ་ལས་གྲོལ་ཡ་དང་དཀའ་ངལ་མ་ཡོང་བ་སྐྱིད་པོ་ཡོང་། མི་ཚེ་སྐྱིད་པོ་ཡོང་བ་དེ་འདི་ཏག་ཏག་བྱུང་ཐུབ། གྲུབ་འབྲས་ཀྱི་ཆ་ནས་བསམ་བཏང་ན། གྲུབ་འབྲས་ཆོས་ཕྱོགས་ཀྱི་སྐད་ཆ་བཤད་ཡ་དེ་ཅིག་འཐད་པ་བཟོ་ཅིག་མང་ཉུང་གི་ཐོག་ནས་བསམ་བཏང་བ་ཡིན་ན་ཨ་ནི་འཇིག་རྟེན་འདི་སྤྱི་ཡོངས་ཀྱི་ང་ཚོ་མི་ཚེ་འདི་གཙོ་བོ་བྱས་འཐད་པ་བཟོ་ཅིག་རེད་བ། མི་ཚེ་འདི་གཙོ་བོ་བྱས་ན་ཨ་ནི་སྔོན་ལ་ཡ་ཚོང་ཞིག་འགྲོ་བ་མ་གཏོགས་སྔོན་ལ་ང་སྒོམ་རྒྱག་དགོས་མ་རེད་བ། སྔོན་ལ་ང་ཚོང་རྒྱག་སྔོན་ལ་ང་མི་ཐུག་ག་འགྲོ་དགོས་མ་གཏོགས་སྔོན་ལ་ང་ཆོས་ཉན་མ་ཡོང་། མི་ཚེ་འདི་གཙོ་བོ་བྱེད་མཁན་ཚོ་ཡིན་ན། མི་ཚེ་འདི་གཙོ་བོ་མ་བྱེད་ཡིན་ན། མི་སང་ཉིན་ཐུག་ཤོག་རེད་སྔོན་ལ་ང་ཆོས་ཉན། མི་རྗེས་ཐུག་ཤོག་རེད་ང་སྔོན་ལ་ང་སྒོམ་རྒྱག་དེ་འདྲས་ཀྱི་ལས་ཀ་ཞིག་དགོས་ཡོད་དོ། ད་འདི་ཡོད་མ་རེད། བྱས་ཙང་འདི་གཉིས་གཉིས་ཀ་བདེན་པ་ཡིན་དུས་གལ་ཆེ་ཤོས་དེ་ག་རེ་རེད་ལབ་ན། ད་ནི་ཆོས་ཕྱོགས་ཀྱི་ཐོག་ནས་ད་ལྟ་བར་དུ་འགྲེལ་བཤད་རྒྱག་ཚེ་འདི་གཙོ་བོ་མ་བྱས་པར་ཕྱི་མ་གཙོ་བོ་བྱེད་དགོས་པའི་རྒྱུ་མཚན་འདི་ད་ལྟ་བར་དུ། ཚེ་འདི་ནང་མྱོང་བསྡད་གང་ཡིན་པ་འདི་སྡུག་བསྔལ་གྱི་འབྱུང་ཁུངས་ཡིན་པ་ཅིག་ཡིད་བརྟན་མེད་པ་ཅིག་རེད་བ། ཨ་ནི། འདི་རེད་བ་ག་ས། ལས་ཀྱི་འཕེན་པས་གྲུབ་ཚར་བ་ཅིག་དེ་གས་དེ་བསམ་བློ་བཏང་། སྐྱེ་བ་ཕྱི་མ་ཨ་ནི་ད་ལྟ་འབྲས་བུ་དེ་འགྲུབ་རྒྱུ་ཡིན་དུས་སྐྱེ་བ་ཕྱི་མ་འབྲས་བུ་ཡག་པོ་བཟང་པོ་ཡོང་ཡ་ལ་ཡ་ལས་ད་ལྟ་བསགས་ཐུབ་ཡོད་འདི་འབད་བརྩོན་ཤུགས་ཆེ་ཙམ་བྱེད་དགོས། དེ་རྒྱུ་མཚན་ད་ཆོས་ཕྱོགས་ལ་གསུང་ཡའི་རྒྱུ་མཚན་དེ་རེད། ང་ཚོ་སྤྱི་ཚོགས་འཇིག་རྟེན་འདི་གསུང་ཡ་དེ་རྒྱུ་མཚན་ང་ཚོ་ད་བསམ་བློ་འཁོར་ཐུབ་དགོས། ཚེ་འདི་གཙོ་བོ་བྱེད་ཕྱི་མ་གཙོ་བོ་བྱེད་མ་ཕོད་རྒྱུ་མཚན། ད་འདི་སོ་སོ་ཚང་། རྒྱུ་མཚན་འདི་གཉིས་ཚུར་བསྡུར་བྱས། རྒྱུ་མཚན་འདི་གཉིས་ཚུར་བསྡུར་བྱས་སོ་སོའི་བསམ་བློའི་ཐག་ཆོད་དང་བཅས། དངོས་གནས་དྲང་གནས་འདི་འཐད་པ་དེ་བར་དུ་དངོས་གནས་དྲང་གནས་མ་འཐད་པ་བར་དུ་སོ་སོའི་བསམ་བློ་ཐག་ཆོད་ཡ་མ་གཏོགས་སྤྱི་ཡོངས་ཀྱི་ཐོག་ནས་འདི་བདེན་པ་རེད་འདི་བདེན་པ་མ་རེད་ལབ་དགོས། འོ་ད་གཙོ་བོ་རྒྱུ་མཚན་དང་སྒྲུབ་བྱེད་ཀྱི་ཐོག་ནས་བསམ་བློ་བཏང་བྱས་ཐག་ཆོད་དགོས་རེད། བྱས་ཙང་འདིའི་ཐོག་ལ་ཡང་ཁྱེད་རང་ཚོ་དགོངས་ཚུལ་ཡོད་ན་ཅིག་རེད་བ། ཚེ་འདི་གཙོ་བོ་བྱེད་དགོས་ཡ་དང་ཚེ་ཕྱི་མ་གཙོ་བོ་བྱེད་དགོས་ཡ་དེ། ད་ལྟ་ང་ཚོས་ཆོས་འདི་ནས་ཆོས་ནས་ཚེ་ཕྱི་མ་གཙོ་བོ་བྱེད་པ་གསུངས་བཞག་བྱས་ཙང་ཚེ་ཕྱི་མ་གཙོ་བོ་བྱེད་དགོས་རེད་གསུངས་པ་ཡིན་ན་འདི་རྒྱུ་མཚན་ཏག་ཏག་ཆགས་ཀྱི་ཡོད་མ་རེད། སོ་སོའི་བསམ་བློ་འཁོར་བའི་རྒྱུ་མཚན་ཆགས་ཀྱི་ཡོད་མ་རེད། ད་སོ་སོའི་བསམ་བློའི་ནང་གང་ཡོད་པ་དེ་བེད་སྤྱོད་བཏང་བྱས། ཚེ་ཕྱི་མ་རྒྱུ་མཚན་གཙོ་བོ་བྱེད་དགོས་ཀྱི་རེད། གང་ཡིན་ཟེར་ན་འདི་རེད་ཤག་ཡང་ན་ཚེ་འདི་རྒྱུ་མཚན་གཙོ་བོ་བྱེད་དགོས་རེད། གང་ཡིན་ཟེར་ན་རྒྱུ་མཚན་དེ་འདྲ་ཞིག་འདུག་འོ་ད་དེ་འདྲའི་ཐོག་ལ་ཡང་ཅིག་ཨ་མི་ཞུ་ན་དྲན། ཁྱེད་རང་ཚོས་འདིའི་ཐོག་ལ་ཡང་ཅིག་གསུང་ཡ་ཡོད་ན་གསུང་རོགས་གནང་དང་། ཁྱེད་རང་སོ་སོས་ཐད་ཀར་རྒྱང་བསྒྲགས་དེ་ཨོན་གནང་ནས་དེ་མིན་ན་ཡང་ང་ལ་ཡང་ཡོད་ཟེར་མེ་སེ་ཇི་བཏང་ནས་འགྲིག་གི་འདུག་རེད། ད་ང་ཚོ་ག་རེ་གལ་ཆེ་བ་རེད་དོ། ཚེ་འདི་གལ་ཆེ་བ་རེད་དོ། ཚེ་ཕྱི་མ་གལ་ཆེ་བ་རེད་དོ། ཚེ་འདི་གལ་ཆེན་པོ་མ་བརྩིས་ན་ང་ཚོ་རྒྱལ་ཁབ་སྐྱོང་དགོས་རེད། རྒྱལ་ཁབ་ཀྱི་དོན་དག་འཐབ་རྩོད་བྱེད་དགོས་ཡོད་རེད། ད་དེ་འདྲའི་བསམ་མང་པོ་བཏང་ཡོད། འདི་བྱས་ཡོང་དུས་ཚེ་འདི་གཙོ་བོ་བྱེད་དགོས་རེད། རྒྱལ་ཁབ་སྐྱོང་ཡ་དང་། རྒྱལ་ཁབ་འཐབ་རྩོད་བྱེད་ཡ་དང་དེ་འདྲའི་ཐོག་ལ་ད་འདི་རྒྱུ་མཚན་ངས་བསམ་བློ་བཏང་ན། རྒྱལ་ཁབ་ང་རང་ཚོའི་རྒྱལ་ཁབ་ཐོབ་ཡ་འཐབ་རྩོད་བྱེད་དགོས། རང་དབང་ཐོབ་ཡ་འཐབ་རྩོད་བྱེད་དགོས་ཀྱི་ཡོད་རེད། འདི་སྐད་ཆ་གཞན་དག་ཅིག་ཐོག་ནས་བསམ་བློ་བཏང་བ་ཡིན་ན་རྒྱུ་མཚན་འདི་གང་ན། མི་ཚང་མ་འཛམ་བུ་གླིང་འདི་ན་བསྡད་མཁན་མི་ཚང་མ་སོ་སོ་སོའི་རྒྱལ་ཁབ་འདུག་སོ་སོ་སོའི་རང་དབང་འདུག་སོ་སོ་སོའི་ཐོབ་ཐང་འདུག་འདི་ནང་བཞིན་ང་ཚོ་ལ་དགོས་ཀྱི་རེད། ད་རྒྱུ་མཚན་འདི་མིན་པའི་རྒྱུ་མཚན་འདི་རེད་འདུག་བས། ངའི་རྒྱུ་མཚན་འདི་རེད་འདྲ་ཞིག་འདུག་ད་འདི་རྒྱུ་མཚན་འདི་ཁོ་གནས་སྐབས་ཀྱི་རྒྱུ་མཚན་འདྲ་བོ་ཅིག་རེད་དོ། འཛམ་བུ་གླིང་འདི་དང་པོ་ཆགས་ནས་འགྲོ་བ་ཆགས་སྟངས་ནས་མར་བསམ་བློ་བཏང་ཡོང་ན་ཚང་མ་བར་དུ་འདི་སྤུན་ཀྱག་དང་ནང་འགྲིག་མི་འདུག་ཁོ་ཆོས་ཁོ་དང་ང་སོགས་བྱེད་ཡོད་མ་རེད། ད་དེང་སང་མར་ཆགས་ཡོང་དུས་ཁོ་དང་ང་ཆགས་ཡོད་རེད། ཨ་ནི་སོ་སོ་སོའི་གི་ལུང་པ་སོ་སོའི་ཐོབ་ཐང་ནས་སྐད་བཤད་ཀྱི་ཡོད། ད་དེ་ལ་ལྟོས་ནས་ཨ་ནི་ཡང་ཅིག་འདི་སྐད་བཤད་ན་ཚེ་འདི་གཙོ་བོ་བྱེད་དགོས་སོགས་ཞིག་མི་ནང་བཞིན་བྱས་ནས་གྲུབ་འབྲས་དང་བ། ཁྱེད་རང་ཚོ་དགོངས་ཚུལ་ཡོད་ན་གསུངས་པ། རེད། ད་འདི་དགོངས་ཚུལ་གསུང་མཁན་འདི་འདུག་དེ་ཡང་འདི་མེད་ན་གཞན་དག་དྲི་བ་གསུང་མཁན་ཅིག་རང་སློབ་ཕྲུག་མང་པོ་ཞིག་མེད་དུས་དྲི་བ་མེད་ན་ཁྱེད་རང་ཚོ་དྲི་བ་མེད་ཟེར་བྱས་ང་ལ་ལན་བཏང་གནང་གི་འདུག་ཟེར། རེད་རེད། ཀམ་བཀྲ་ཤིས་ལགས་འདི་ངས་ལ་ཡ་ད་རེས་དྲ་རྒྱ་འདི་ལ་དྲ་རྒྱ་ཡག་པོ་ཞིག་མེད་དུས་ད་རེས་འཛིན་གྲྭ་ཡག་པོ་ཞིག་ཐོན་མ་སོང་ཞེ་ན་དྲི་བ་མེད་སོང་། ཨ་ལས་ལགས་སོ། དེ་དང་འདི་དེ་འདི་བཏང་ཡོང་གི་རེད་བ་ཁོ་ས། སྒོར་དེ་ཕར་བཏང་དགོས་བ། ཨོ། ཡུལ་གང་གི་ཐད་དུ་སོང་། སོ་ནེ་རོ་གོ་ནེ་རོ་དེ་བྱས། ནེ་རོ་གོ་རེ་ལ་དྲི་བ་མེད་སོང་ཟེར་ཞིག་ལ། རེད་པས། ནེ་རོ་གོ་རེ་དྲི་བ་མེད་སོང་སོང་ཚེ་ཆེན་པོ་ལ་དྲི་བ་མེད་སོང་། Got it. So our question is here. Which is more important, this life or future life? So you forget about the Dharma thing. You forget about the everything that you learned, right? So have to tell from your what you feel today. So because here the point of Dharma says that should do like a next life is more important. So anything you need to take actions, take actions for having next life better. And then generally, so the all here, the our human beings are doing this life is most important. Every activity in our life to try to make this life better, right? So the both are that makes sense. Both are has a reason, their own reason, right? So therefore, what do you think really, which is more important? That, yeah, I'm asking. So this life and future life, which is more important? It's actually it's based on that accept future, previous and future life, right? People who accept that, there are no questions for them. People not accept some kind of like Dharma, no question for them. So my question is based on who accept that future life and previous life. What is the, Sorry? What was the question? How? Question is, which is more important? Yeah, it's a question I've been wondering myself because I've been told I have to take more care of this life. Yes. Because the problem, I think, when you start really reflecting on Dharma, you really don't care about your career. I changed jobs, took a part-time job, have one third of the money because the most important thing was to have money. Well, time, sorry, time to practice. Yes. But I was a bit extreme also. So that was one of my questions, because if you are told that you need also some sonam to let everything go in this lifetime, and sometimes we don't have enough merit to do it. So you have to concentrate on what you are told to do to gather merit, to try to, you know, get better conditions to work, you know, for the future. So I find it quite difficult because even if you have the desire to think only about next life, recently I've been told, like, put a brake because you have to go slowly. So do you understand, I give example the bridge, 50-year guarantee bridge. Okay, so the Buddha said this life, you know, our this life is like a result. So this cause already we created. Yeah. So the good, bad, suffering, pleasure, whatever we're having in this life, this is the result of previous cause. So that cause we already done. And our life is still also, like if we live like an 80-year-old, depend on karma, right? Mainly karma. So karma is like give us like result 80 years, and nothing change. It will happen, right? So therefore, we don't have to do like too much pay attention for like having long life and like enjoy life in this life, because this is now we actually have resolved. So then it's like a bridge, as I said, like a bridge which having like a 50-year guarantee. So once you build it, right? Once you finish it, every day you need like a make like a better and better and better. Every day you need to work on bridge or not? Because it has a 50-year guarantee. So then how we doing? We don't work every day on the bridge, right? Sometimes we do it. And what we doing is you use it as well. As similar, Dharma said, our life is like a 50 years, 80 years bridge. Now you use it. The use for means what? Like a མོ་ཕུལ་ཤོག་ལབ་ཤོག Yeah. That's the one reason it says. Another reason it's saying is like every precious thing in this samsara. This, there we cannot rely on that. We cannot trust on that. Always change. That's the one reason. And another reason is these all are the cause of suffering. No, so we don't have to take care very much for cause of suffering. We cannot rely on that because we cannot trust it. Because keep change. How much we do better, they are not listening, right? So they don't care which is better or not better, right? So just follow karma. That's the reason. Every precious thing in this world, no trust, cannot rely on that, the cause of suffering, and the karmic, the really cause karmic is done. Yeah, it's like a people who is very rich. So that's the reason saying we should prepare to explore more activation, activity and action to make future like that. That's the thing. That's the reason of Dhamma. Yeah. So here in our life, saying this life is important because people saying, yes, of course you said like we need money and we need a house, we need a car, we need like a lot of things, like having that life. But you know, some people very much work hard to having like a becoming rich, but very difficult. Some people not work that hard, but becoming rich. Yeah. Like a Facebook, look at the Facebook page. So therefore, you know, mainly we trust on karma, and then every day, yes, we need to be created merit, but that merit result might comes future, and also it helps to purify our negative karma and suicide. We create merit, right? So therefore, you know, it helps both. If you create more merit, if you use time spend more with the, like, the what called? I like to say Dharma, which means like which can release your suffering. You know? So that's when we need to create more merit. And how much you create merit is helpful. So you actually prepare for next life better, and also you purify the negative with the previous one. It means you are having more like maybe like this life also. That's the reason. Here mainly, here two sides. Very difficult to decide is that's which is right and which is wrong. You know? So I like to say both are right. But for us, we need to get the reason for both sides. Someone saying this life is important, what their reason? Just find it out. And the Dharma said the next life is more important. As I said, that many reasons. And also you can read in Lamrim, a lot of reasons. So take all reasons, try to understand both reasons clearly, then you can decide which is more, right? That's what we should do. We really need to analyze all that. Otherwise, we are not working. We're just going like that. You don't think this decision can come because now I haven't studied much. Only now I was told to study Tibetan and to become translator. Now I'm studying the text. But until now, I was just practicing. Since I became Buddhist, 12 years. Yeah, and I think the feeling came from doing the ngöndro, when you reflect on the four ordinary preliminary, then the feeling comes when you really think about it hours and hours and days and months. The feeling can come that nothing is important in this life, and through your own experience. So Yeah, that's very I wonder, you know, because, yeah, this, I'm a Kagyu teachers, and I was with a monk who didn't study a lot, but who had a lot of retreat years of practice. So I was wondering if, and I see the study is helping, is supporting this feeling. I see. So I was wondering if this feeling can come only also from practice, because this is to say, I have some Tibetan friends who say they cannot practice because they haven't studied. And they have the feeling if they don't study, they cannot get this feeling. That's true, yeah. That's So sometimes I have this discussion. I think you're doing great. But still, we all need to keep think more reasons, you know. So reasons, you know, tell you more how you decide it, right? Yeah. So that's very important. I think it's very important. We all need to analyze it, to thinking like visualize by the four reasons, you know. So yeah, that is important. So even we cannot say something today, but please keep thinking on that and think. So you, Goni, and all here, all comes here. I'm telling for everybody. So more analyze, really, it is important. And then you will get feel. So far we have really less feel. So we are more pay attention having this life more better, you know. So because you couldn't find the more reasons. That's why it's how important. So that's very important to realize. So then our Dharma class will be have some result. Otherwise, we just study, not the result, really result there. So we will get result when you see reason and when you are changed. So that's a really good. Okay, ཐུགས་རྗེ་ཆེ་གནང་། ཨ་ནི་གཞན་པ་དྲི་བ་ཡོད་ན། གཞན་པ་དགེ་བཤེས་ལགས་ཀླུ་སྒྲུབ་ཕལ་ཆེར་དྲི་བ་མེད་སོང་། ལགས་སོ་ལགས་སོ་ལགས་སོ། ཨ་ནི་ད་ལྟ་ནས་སྒོ་ནས་ཞུ་བ་ནི་ཚང་མས་འདི་ལ་བསམ་བློ་བཏང་ནས་དགོངས་པ་བཞེས་ཐུབ་ན་ཡག་པོ་འདུག་ང་ཚོ་ད་གི་གལ་ཆེ་ཆུང་ང་ཚོ་གལ་ཆེ་ཆུང་ལྟ་ཡ་ནོར་དང་གལ་ཆེ་ཆུང་ལྟ་ཡ་ནོར་བའི་དབང་གིས་ཨ་ནི་ད་ལྟ་ས་སྐྱ་ལེགས་བཤད་ནང་ལ་ཡ་བཀའ་དྲིན་ཞུས་པ་ནང་བཞིན་བྱས་ནས་ཆོས་དེ་ཁྱིའི་ཁ་ལག་ཟ་བ་ནང་བཞིན་བྱས། ཁྱིའི་ཁ་ལག་ནང་ཟ་བ་ནང་བཞིན་བྱས་ནས་དཔེ་སྣང་ཆུང་ཞིག་བཏང་བ་ཅིག་ཨ་ནི་འཇིག་རྟེན་འདི་གི་ལས་ཀ་འདི་དཔེ་གསེར་གྱི་ནང་བཞིན་རིན་ཐང་སེམས་ཞེ་པོ་རྩ་ཆེན་པོ་དང་འབད་བརྩོན་ཞེ་པོ་བྱེད་དགོས། འདི་འབད་བརྩོན་བྱས་ནས་ཐམས་ཅད་འདིར་གོ་ཡོང་གི། འདི་དགོངས་པ་བཞེས་གལ་ཆེན་པོ་ཞེ་པོ་ཅིག་ཉམས་ལེན་འདི་འདྲའི་གལ་ཡོད་མ་རེད། ཆོས་ཕྱོགས་ནས་འདི་འདྲའི་གལ་ཆེན་པོ་ཞེ་པོ་ཅིག་གསུང་གི་ཡོད་རེད། ཡིན་དུས་སྐབས་རེ་སྐབས་རེ་ཡང་དེ་ལ་བདེན་ཁ་སྟེར་ཐུབ་མཁན་འདི་འདྲའི་གི་བསམ་བློ་ཡོང་གི་འདུག་འོ་འདི་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ཚང་མ་འདི་གོ་ཤེས་ཀྱི་རེད་བ། ང་ཚོ་ད་ཁ་བརྡ་ཞུ་བ་ནང་བཞིན་རེད། ད་ནི་བོད་པ་སྤྱི་ཡོངས་ཀྱི་ཆ་ནས་བཤད་ན་ནི་བོད་པ་གང་ལ་གང་འཚམ་རེད་དེ། ང་ཚོ་བོད་པའི་ནང་ནས་དེ་འདྲའི་ཆོས་གསན་ཉམས་ལེན་བྱེད་མཁན་སྤྱིར་བཏང་དཀོན་པོ་ཞེ་དྲག་རེད་དོ། རེད། ད་ད་ལྟ་སྤྱིར་བཏང་ང་ཚོའི་འཛིན་གྲྭ་འདི་དབྱིན་ཇི་གི་འཛིན་གྲྭ་སོགས་བསྒྱུར་ན་ལས་སླ་པོ་བསྒྱུར་ཐུབ། མང་པོ་ཞེ་པོ་ཅིག་ཡོང་གི་རེད་བསམ་གྱི་འདུག་ཡིན་ནའི་ཨུ་ཚུགས་རང་རྒྱབ་བྱས། བོད་པ་རང་ལ་ཨུ་ཚུགས་རྒྱབ་བྱས། འདི་དཀའ་ལས་རྒྱབ་ཡོད་རེད། ཨ་ནི་དམིགས་ཡུལ་ནི་དཔེར་ན་ང་འདྲ་བོ་ཆ་བཞག་པ་ཡིན་ན་ང་ཞེ་པོ་ཤེས་མཁན་ཅིག་དང་མཁས་པ་ཆེན་པོ་ཞེ་པོ་དེ་འདྲའི་གང་ཡང་མ་རེད། ཡིན་ནའི་ད་སོ་སོའི་ད་ལྟ་བར་དུ་གྲྭ་པའི་ནང་འཚར་ལོངས་བྱུང་བ་རེད། ཨ་ནི་ཤེས་པ་དེ་ད་གང་ལ་གང་འཚམ་ཕྲ་ལ་ཕྲན་བུ་ཤེས་པ་དེ་འདི་རེད། ད་འཇིག་རྟེན་འདིའི་ནང་ལ་ཡ་ངེད་ཀྱིས་ལས་འགུལ་སྤེལ་ཐུབ་པ་ཡིན་ན་ལས་ཀ་བྱེད་ཐུབ་མཁན་དེ་འདི་འདྲ་བོ་ཅིག་རེད་བསམ་གྱི་འདུག་བྱས་ཙང་ད་འདི་བྱེད་ཐུབ་པ་ཡིན་ཙང་འདི་གང་ཐུབ་ཐུབ་ཅིག་བྱེད་ཀྱི་ཡོད་རེད། གཉིས་ནས་རྒྱལ་བ་རིན་པོ་ཆེ་ཞེ་པོ་ཅིག་སྐུ་ལས་བསྐྱོན་ཡོད་རེད་བ། ཕྱི་ནང་ཆོས་ཀྱི་ཐོག་ལ་ང་ཚོ་བོད་པ་ཚོའི་ངོས་ནས་ནང་ཆོས་སློབ་སྦྱོང་བྱེད་ཡག་ཞེ་པོ་བཀའ་སློབ་གནང་གི་འདུག་སྐུ་ལས་བསྐྱོན་གྱི་འདུག་ང་ཚོ་ཡིན་ན་སྔོན་མ་དེ་འདྲའི་གི་གོ་སྐབས་ཡོད་མ་རེད། ད་ཕྲུ་གུ་ཆུང་ཆུང་ཡན་ཆད་ལ་སྐྱབས་མགོན་རིན་པོ་ཆེ་དངོས་སུ་ཕེབས་བྱས་གོ་སྐབས་གནང་ཞེ་པོ་སྐུ་ལས་བསྐྱོན་གྱི་འདུག་སྐྱབས་མགོན་ཕར་ཚུར་སྐྱབས་མགོན་རིན་པོ་ཆེ་དེ་འདྲའི་སྐུ་ལས་བསྐྱོན་ཡོད་ན་ང་ཚོ་ཡང་བཀའ་ཟེར་ན་འགྲིག་གི་མེད། སོ་སོ་གི་ཁ་ནས་ཅིག་གཅིག་པུ་བྱེད་དགོས་འདུག་བྱེད་དགོས་འདུག་བཤད་བསྡད་པ་མ་རེད། དངོས་སུ་ལག་ལེན་སྒང་བསྟན་བྱས་བྱེད་ཐུབ་པ་ཡིན་ན་ཨ་ནི་དེ་ག་ནང་བཞིན་བྱས་གོ་ཆ་རེད། འདི་ག་རང་ཁོ་ན་འདི་ག་རེད། ཚང་མས་ད་ག་རང་གི་དགོངས་པ་བཞེས་ཀྱི་ཡོད་རེད། བྱས་ཙང་དགོངས་པ་ད་ག་རང་གི་དགོངས་པ་དེ་འདུག་དེ་ཡིན་ད་ནི་ཁྱེད་རང་ཚོ་དགོངས་པ་བཞེས་པ་དེ་འཛིན་གྲྭ་འདི་གསོན་པོར་གནས་ཡག་གི་རོགས་པ་ཞེ་པོ་གནང་གི་ཡོད་རེད། འཛིན་གྲྭ་འདི་ག་ཚོད་གསོན་པོར་གནས་པ་དེ་གས་ཀྱི་ཨ་ནི་མ་འོངས་པ་ལ་མི་གཞན་དག་ལ་ཕན་ཐོགས་ཡོད་པ་ཆགས་ཀྱི་འདུག་དེ་ནང་བཞིན་བྱས་ནས་ད་ང་ད་གཅིག་པུ་ཤེས་པ་མིན་པ་ང་ཚོ་གི་བཀའ་སློབ་གནང་མཁན་དགེ་རྒན་གཞན་དག་དེ་འདྲས་དེ་འདྲས་ཞུ་གི་ཡོད་རེད། གང་ལྟར་ཡང་ནི་ཞུ་བ་བྱས་ནས་ད་སྐྱབས་མགོན་རིན་པོ་ཆེ་གི་སྐུ་ལས་བསྐྱོན་པ་དེ་ང་ཚོའི་མིག་གིས་ལྟ་བདེ་བ་བྱེད་ཀྱི་ཡོད། དེ་ལ་རྒྱུ་མཚན་མཐོང་། སྐྱབས་མགོན་རིན་པོ་ཆེ་སྐུ་ལས་བསྐྱོན་བསྡད་པ་དེ་རྒྱུ་མཚན་མཐོང་གི་འདུག་རྒྱུ་མཚན་མཐོང་ནས་ཨ་ནི་སོ་སོའི་འཇོན་ཚོད་དཔག་ཚོད་ཀྱི་ཆོམ་བྱས་བཤད་ཞུ་ལབ་མཁན་ཡོད་མ་རེད་དེ་སོ་སོའི་ཨུ་ཚུགས་རྒྱབ་བྱས་དང་བཤད་བྱེད་དོ། འདི་བྱེད་ཀྱི་ཡོད་རེད། བྱས་ཙང་ང་ཚོ་ཚང་མའི་དམིགས་ཡུལ་ནི་ད་སྐྱིད་པོ་ཡོང་ཡ་དེ་འཇིག་རྟེན་ཚེ་འདི་ཕྱི་གཉིས་སྐྱིད་པོ་ཡོང་ཡ་དེ་དམིགས་ཡུལ་གཙོ་བོ་རེད། ཨ་ནི་ཞོར་ནས་བླ་མའི་བཀའ་སྒྲུབ་ཡ་རེད། བསོད་ནམས་བསགས་ཡ་རེད། ཚེ་འདི་ཕྱི་གཉིས་སྐྱིད་པོ་ཡོང་ཡ་རེད། གཉིས་ནི་ཨ་ནི་བོད་ཀྱི་གཞུང་སྲུང་སྐྱོབ་ཡོང་དགོས་རེད། བོད་དོན་སྲུང་སྐྱོབ། འོ་དེའི་ཆ་ནས་དེ་འདྲ་བྱེད་ཀྱི་ཡོད་རེད་བ། ཚང་མས་ད་ཕེབས་པ་དེ་ཚོ་བྱས་ན་འདི་དེ་འོ་དེ་འདྲའི་གི་འཛིན་གྲྭ་དེ་གསོན་པོ་གནས་ཡ་རེད། ཅིག་དང་པོ་ཡིན་ནས་རྒྱབ་སྐྱོར་གནང་ཐུབ་ན་ཡག་པོ་འདུག་བསམ། འོ་དེ་འདྲ་ཡིན། ཡང་ལམ་སྟོན་བཀའ་སློབ་དང་དྲི་བ་ཁྱེད་རང་ཚོས་ད་ལྟ་འདི་ང་ཚོ་ད་རིང་ཁྲིད་བཞག་པ་དེ་ཡིན་གཅིག་མིན་གཅིག་ཅིག་འདི་གནང་རོགས་གནང་། ཅིག་ཞིབ་འཇུག་གནང་། ཨ་ནི་ཉམས་ཞིབ་གནང་རོགས་གནང་བ། ཨ་ནི་སོ་སོ་ཚོར་བ་ཞིག་ལེན། འོ་དེ་འདྲ་འདྲ་བོ་ཞིག་མ་རེད་པས། འོ་ཐུགས་རྗེ་ཆེ། བྱང་ཆུབ་སེམས་མཆོག་རིན་པོ་ཆེ། བསྐལ་པ་མང་པོ། སྟོང་ཉིད་ལྟ་བ་རིན་པོ་ཆེ། བསྐལ་པ་ཉམས་པ་མེད་པར་གོང་ནས་གོང་དུ་ཤོག་གངས་རི་ར་བས་བསྐོར་བའི་ཞིང་ཁམས་དུ། ཞབས་པད་སྲིད་མཐའི་བར་དུ་ཡངས་པའི་ཡུལ་གྲུ་ཆེ། ཐུགས་བཀོད་ལ། འགྲོ་རྣམས་ཆོས་འབྱོར་བདེ་སྐྱིད་དུ། བྱ་བའི་ཐོག་ཀུན་ཏུ་བཟང་པོ་དེ། ཀུན་གྱི་རྗེས་སུ། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ། བཟང་པོ་ཆོས་སྤྱོད་རབ་ཏུ། ལགས་སོ། ཨ་ནི་ཚང་མ་ཐུགས་རྗེ་ཆེ་གནང་། དེ་མཚམས་འཇོག་ཞུ་ཡིན། བདུན་ཕྲག་སྔོན་མ་དེ་དང་ད་ལན་གྱི་བི་ཌིའོ་རི་ཀོར་ཌི་མཉམ་དུ་ཡུ་ཊུབ་ཆེ་ནལ་ནང་ལ་ང་ཚོ་བླུགས་ཡོད། ཁྱེད་རང་ཚོ་བླུགས་ཡོད་ཞེས་ཕེ་སི་བུག་ནང་ལ་ཡ་ལིང་ཀི་དེ་བཏང་གི་ཡིན། ཨ་ནི་ཚང་མ་ལ་བདུན་ཕྲག་རྗེས་མའི་རེས་གཟའ་ཉི་མ་དེ་ཆོག་བཀྲ་ཤིས་བདེ་ལེགས།